ཨ་ལ། ད་དབུ་འཛུགས་ཞུ་ཆོག་ཅིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ད་རེས་ཨ་ནི་གོ་སྒྲིག་ཞུ་བཞིན་པའི་ཨ་ནི་མཁས་པའི་གཏམ་བཤད་ཀྱི་མཛད་རིམ་འདི་ད་འགོ་འཛུགས་ཞུ་གི་ཡིན། དེ་རིང་རྣམ་པ་ཚོས་མཁྱེན་གསལ་ལྟར། གསལ་བསྒྲགས་སྔོན་དུ་སོང་ཞིང་། དེ་རིང་གི་མཁས་པའི་གཏམ་བཤད་གདན་ཞུ་མཁས་དབང་སྨན་པ་པདྨ་རྡོ་རྗེ་ལགས་ཆགས་ཀྱི་ཡོད། ཐོག་མར་དེ་ལ་མཛད་རིམ་གྱི་འགྲོ་སྟངས་ཤིག་བཤད་མཁན་ཨེམ་ཆི་ལགས་མར་ངོ་སྤྲོད་ཞུ་གི་ཡིན། ཨེམ་ཆི་པདྨ་རྡོ་རྗེ་ལགས་ད་ཕྱི་ལོ་1994་ལོ་ལ། 74་ལོ་ལ་ད་སྨན་རྩིས་ཁང་ནས་གསོ་བ་རིག་པའི་སློབ་མ་མཐར་སོན་པའི་གྲུབ་རྗེས་ལ་ནི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཧ་ལམ་ཡོངས་སུ་རྫོགས་པ་དང་བོད་པའི་གཞིས་ཆགས་ཀྱི་ས་གནས་ཁག་ཚང་མ་ལོ་ལ་ཨ་ནི་གསོ་བ་རིག་པའི་ཐོག་ལ་ཉམས་ལེན་གནང་བཞག་ཨེམ་ཆི་ལགས་ནི་སྨན་པ་ཚད་ལྡན་ཅིག་ཡིན་པ་མ་ཟད་ཨ་ནི་ད་དུང་གསོ་བ་རིག་པའི་ཐོག་ལ་ཨ་ནི་ཁུངས་གཏུགས་སའི་རྩོམ་པ་པོ་ཞིག་ཀྱང་ཆགས་ཀྱི་འདུག་ཨེམ་ཆི་ལགས་ཀྱིས་ཨ་ནི་རྒྱལ་སྤྱིའི་ཐོག་གི་ཨ་ནི་ཚོགས་འདུ་མང་པོའི་ཐོག་ལ་གཏམ་བཤད་གནང་བའི་ཉམས་མྱོང་ཡོད་པ་མ་ཟད་ད་དུང་ཁོང་ཨི་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ཨ་ནི་ཕུལ་བྱུང་ཞིབ་འཇུག་པའི་ཨ་ནི་འདུག་དེ་འདྲ་ཞིག་ཆགས་ཀྱི་འདུག་ཁོང་གིས་ཨ་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་པོའི་འགན་བཞེས་བཞག་ལ། དབུས་སྨན་རྩིས་ཁང་གི་དྲུང་ཆེ་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡང་གནང་བཞག་ཁོང་གིས་སྨན་རྩིས་ཁང་ལ་མི་ལོ་30འི་རིང་གི་ཞབས་ཞུ་བསྒྲུབས་པའི་རྗེས་ལ་2012་ལོ་ལ་རྒན་ཡོལ་ལ་ཕེབས་པ་འདི་འདྲ་ཅིག་ཆགས་ཀྱི་འདུག་ཁོང་ལ་མི་ལོ་37འི་རིང་གི་གསོ་རིག་ཐོག་ལ་ཉམས་ལེན་གནང་པའི་ཉམས་མྱོང་འདི་འདྲ་ཕུན་སུམ་ཚོགས་པོ་ཞིག་འདུག་ཨེམ་ཆི་ལགས་རྒན་ཡོལ་ཕེབས་གྲུབ་པའི་རྗེས་ལ་ཨ་ནི་ཁོང་གིས་ཨ་ནི་Lviv University, Smith University, Smith College, Ukraine ལ་སོགས་པའི་ཐོག་ལ་ཨ་ནི་སོགས་ལ་ས་ཆ་ཁག་ལ་བསྐྱོད་ནས་བོད་ཀྱི་གསོ་བ་རིག་པའི་ཐོག་ལ་ཨ་ནི་གསུང་བཤད་གནང་ཡ་དང་། ཨ་ནི་ཁོང་ད་དུང་ཨ་ནི་ཝཱ་ར་ཎ་སི་ཨ་ནི་མཐོ་རིམ་སློབ་གཉེར་ཁང་གི་ཨ་ནི་སྨན་རྩིས་སློབ་གཉེར་ཁང་གི་གདན་ཞུ་དགེ་རྒན་ཆེན་མོ་ཡང་ཆགས་ཀྱི་འདུག་ཨ་ནི་ཨེམ་ཆི་ལགས་ངའི་ངོ་སྤྲོད་མདོར་བསྡུས་ཀྱི་དེ་ཙམ་ཡིན། ཨེམ་ཆི་ལགས་གསུང་བཤད་འགོ་འཛུགས་གནང་རོགས་གནང་། ཐུགས་རྗེ་ཆེ། ད་རིང་འདིར་བྱོན་གནང་པའི་སྲི་ཞུ་བ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ནས་ད་བོད་པའི་སྨན་གྱི་ད་སྐོར་ལ་རོབ་ཙམ་ཞིག་མར་སྙན་སེང་ཞུ་ན་བསམ་བསམ་ཞིག་དྲན་བྱུང་། དེ་ཡིན་དུས་ག་ནས་ད་དཔེར་ན་བོད་ལ་བོད་ཀྱི་གསོ་བ་རིག་པའི་གནས་སྟངས་ག་འདྲ་ཡོད་པ་ཅིག་བྱས། གལ་ཆེ་ཤོས་དེ་འདི་ཤེས་པ་ལ་ང་རང་ཚོའི་ཅིག་གི་གནའ་སྔ་མོའི་བོད་ཀྱི་གསོ་བ་རིག་པའི་འགྲོ་སྟངས་ཟེར་དགོས་རེད། ཡིན་ནའི་གནའ་སྔ་མོ་སློབ་སྦྱོང་བྱེད་སྟངས་ཟེར་ནའི་རེད། གནའ་སྔ་མོའི་གནས་སྟངས་འདི་མ་ཤེས་པ་ཡིན་ན། ད་ལྟའི་གནས་སྟངས་འདི་ཡང་ཅིག་འགྲིག་གི་འདུག་མི་འདུག་ཟེར་ནས་ཞུ་ཁག་པོ་ཆགས་ཀྱི་རེད་བསམ་བསམ་ཞིག་དྲན་གྱི་འདུག་དེ་ཡིན་དུས་ཁ་སང་ང་འདི་བོད་ཀྱི་གསོ་བ་རིག་པའི་སྐོར་ལ་རོབ་ཙམ་ཞིག་མར་བཤད་རོགས་གནང་གསུངས་རེད། དེ་ཡིན་དུས་ད་ལྟ་ངས་དེ་ཞུ་ཡས་དེ་བོད་ཀྱི་གསོ་བ་རིག་པ་དང་། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་སྔོ་སྨན་སྐོར་དེ་ཅིག་ཞུ་བ་བསམ་བྱུང་རེད་བ། ད་དང་པོ་དེ་གསོ་རིག་སྙན་བརྒྱུད་དེའི་སྐོར་དེ་རོབ་ཞུ་ན་བསམ་པ་ཞིག་དྲན་བྱུང་། དེ་དུས་ད་དང་པོ་ལྷན་རྒྱས་ཚང་མས་མཁྱེན་གྱི་རེད། གསོ་བ་རིག་པ་ཟེར་དུས་ག་ནས། ཨ་ནི་ད་ལྟ་ང་ཚོ་ཡོད་བཞིན་པ་རེད། རྒྱ་གར་ལ་དེའི་གསོ་བ་རིག་པ་ཡོད་རེད། རྒྱ་ནག་ལ་ཡོད་རེད། ད་ནང་བཞིན་ད་འཛམ་བུ་གླིང་ས་ཆ་མང་ཆེ་བ་ལ་གསོ་བ་རིག་པ་ཡོད་རེད། ཡིན་ནའི་ང་ཚོའི་གསོ་བ་རིག་པ་དེ་ཁུངས་ག་པར་གཏུགས་རེད་ཟེར་ལབ་ཡིན་ན། རེད་བ། དཔེར་ན་བོད་ལ་ཡི་གེ་དར་བའི་གནས་སྐབས་དེ་ནས་ཨ་ནི་གཞུང་ལུགས་བརྟེན་པའི་གསོ་བ་རིག་པ་ཟེར་གཅིག་བྱུང་བ་རེད་བ། ད་ཡིན་ནའི་བོད་ལ་ཡི་གེ་མ་དར་བའི་སྔོན་ལ་ཨ་ནི་མི་དེ་གས་ག་འདྲ་བསྟེན་དགོས་རེད་ཟེར་ལབ་ཡིན་ན། རེད་བ། ད་དེ་ང་ཚོ་ད་ལྟ་གསོ་རིག་སྙན་བརྒྱུད་ཟེར་རེད། གསོ་རིག་སྙན་བརྒྱུད་ཟེར་ག་ནས་སྙན་ནས་སྙན་ནས་མར་བརྒྱུད་ཟེར་དུས་ག་ནས་ད་བོད་ལ་འགྲོ་བ་མི་ཆགས་པ་ནས་བཟུང་སྟེ། རེད་བ། དེའི་སྐབས་དེ་མི་ཚོའི་གནས་སྟངས་ག་འདྲ་བསྟེན་དགོས་ཟེར་དུས་ག་ནས། ཨ་ནི་གཙོ་བོར་དེ་ད་ང་ཚོ་གནས་སྟངས་ག་འདྲ་བསྟེན་དགོས་ཟེར་ག་ནས་དེ་གཞི་རྩ་ཤེས་པ་བྱེད་པ་ལ་ང་ཚོ་གཟུགས་པོ་ག་རེ་གྲུབ་རེད་ཟེར་དེ་དེ་མཁྱེན་ཡས་གལ་ཆེན་པོ་ཞེ་དྲག་རེད་གསུངས་འདུག་དེ་ཡིན་དུས་ག་ནས་སྨན་གཞུང་ནང་ལོགས་ལ་འགྲོ་བའི་ལུས་འདི་འབྱུང་བ་བཞི་ལས་གྲུབ། གསོ་བྱའི་ནད་ཀྱང་འབྱུང་བ་བཞི་ཡི། གཉེན་པོའི་སྨན་ཡང་འབྱུང་བཞིའི་ངོ་བོ་ཉིད་ཅེས་པ་རེད། དེ་ཙང་ང་ཚོ་གཟུགས་པོ་དེ་ཨ་ནི་འབྱུང་བ་བཞི་ཟེར་དུས་ག་ནས་ད་ནམ་མཁའ་མ་བརྩིས་བྱས། འདིས་གྲུབ་བཞག་པ་རེད། དེས་གྲུབ་ཡོང་དུས་ག་ད་འབྱུང་བ་བཞི་པོ་དེ་ག་འདྲ་རེད་ཟེར་ག་ནས་ཨ་ནི་ས་ཆུ་མེ་རླུང་བཅས་འབྱུང་བ་བཞི་པོ་གཅིག་ནས་ཡིན་ནའི་ཁོ་རང་ཚོའི་ནང་ལོགས་ཀྱི་རེད་བ། ཅིག་ག་སོགས་རེད། མཚན་ཉིད་བསྟན་ཡོང་དུས་ག་ནས་མཚན་ཉིད་ཚང་མ་མགོ་ཐོག་བསྡད་ཡོད་རེད། དཔེར་ཆ་བཞག་པ་ཡིན་ན་མེ་དང་ཆུ་གཉིས་མགོ་ཐོག་རེད་བ། དེ་ཡིན་དུས་ག་ནས་མཚན་ཉིད་མགོ་ཐོག་ཡིན་བསྡད་མཁན་གྱི་འབྱུང་བ་བཞི་ལྷན་ཅིག་ཏུ་ཚོགས་ནས་གཟུགས་པོ་དེ་གྲུབ་པ་རེད་ཟེར་བ། དེ་ཡིན་དུས་ག་ནས་ག་འདྲ་ག་འདྲ་གྲུབ་རེད་ཟེར་ན་ཐོག་མར་ང་ཚོ་གཟུགས་པོ་ཆགས་པའི་གནས་སྐབས་དེ་ལ་འབྱུང་བ་བཞི་པོ་དེ་སོ་སོའི་མཚན་ཉིད་ཐ་དད་རེད་དེ། ཡིན་ནའི་མཚན་ཉིད་སོ་སོ་རེད་བ། མེས་མེའི་ལས་ཀ་བྱེད། ཆུས་ཆུའི་ལས་ཀ་བྱེད་དུས་ག་ནས་མཚན་ཉིད་ཚུར་བསྡོམས་ཡོང་དུས་ག་ནས་ཨ་ནི་གཞི་ནས་དཔེར་ན་མེ་ཆུ་རླུང་གསུམ་སོ་སོའི་ལས་ཀ་བྱེད་ཡོང་དུས་ག་ནས་དེ་ལ་བརྟེན་ཡོང་དུས་ག་ནས་ནི་དཔེར་ན་མེ་དགོས་ས་དེ་ལ་མེའི་ལས་ཀ་བྱེད། ཆུ་དགོས་ས་ཆུའི་ལས་ཀ་བྱེད་དུས་ག་ནས་ཨ་ནི་གཟུགས་པོ་དེ་གྲུབ་པ་རེད། ཨོ་དེ་བཤད་དེ་དགོས་རེད་བ། དེ་ཙང་ནས་གཟུགས་པོ་ཁོ་རང་གྲུབ་ཡས་དེ་འབྱུང་བ་མཚན་ཉིད་མ་གཅིག་པ། དེ་གས་སོ་སོ་སོའི་ལས་ཀ་བྱས་བྱས་ཨ་ནི་དང་པོའི་གནས་སྐབས་དེ་ལ་ཨ་ནི་ ཕར་ཅིག་མཐུན་སྒྲིལ་རུ་བྱེད་འདུག་གང་འདི་མཐུན་སྒྲིལ་བྱས་པ་ལ་བརྟེན་ནས་ནི་གཟུགས་པོ་དེ་གྲུབ་པ་རེད། འདི་བཤད་འདུག་ཨ། ད་དེ་ནས་གཟུགས་པོ་དེ་ག་འདྲས་ན་བ་རེད་ལབ་དུས་གང་ནས་འབྱུང་བ་དེ་གའི་དེ་ཨ་ནི་མཚན་ཉིད་ཐ་དད་ཡིན་པའི་རྒྱུ་མཚན་གྱིས། ད་མེའི་ནུས་པ་དེ་ཅིག་ཅུང་ཟད་ཤུགས་ཆེར་ཕྱིན་པ་ཡིན་ན། རེད་བ། ཆེར་ཕྱིན་པ་ཡིན་ན་ཨ་ནི་ལམ་སང་མེ་དེ་ཚད་ལས་བརྒལ་ཡོང་དུས་གང་ནས་མེ་དེ་གི་ཆུའི་ནུས་པ་མར་སད་ཡོང་དུས་གང་ནས་ཨ་ནི་ག་རེ་ཆགས་ཡོང་གི་རེད་ཟེར་གང་ནས་ད་ང་ཚ་བ་ན་གི་འདུག་ལབ་བསྡད་ཀྱི་རེད་བ། དུས་གང་ནས་དཔེར་ན་ཚ་བ་ན་གི་འདུག་ཟེར་དེ། ལུགས་སུ་ལ་བཀའ་འདྲི་གནང་ནའི་འགྲིག་རེད་རེད་བ། དཔེར་ན་ཚ་བ་ན་བ་ད་ཤེས་ཀྱི་རེད་བ། ན་བ་ཡིན་ན་ཚ་བ་དེ་ག་འདྲས་ན་བ་རེད། རེད་བ། ཚ་བའི་རྒྱུ་ག་རེ་རེད་ཟེར་ནས་བཀའ་འདྲི་གནང་བ་ཡིན་ན་ད་ཕུགས་གཏུགས་པ་ཡིན་ན་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས། ད་དེ་ནས་ཞེ་སྡང་ཟེར་དུས་དཔེར་ན་གཅིག་གཏི་མུག་ལ་བརྟེན་ནས་ཞེ་སྡང་ཡོང་བསྡད་ཀྱི་རེད། ཞེ་སྡང་ལ་བརྟེན་ནས་ནི་ཞེ་སྡང་ཤུགས་དྲག་པོ་སྐྱེ་ཡོང་དུས་ག་ནས་འདི་ལ་བརྟེན་ཡོང་དུས་ག་ནས་ཞེ་སྡང་ལ་བརྟེན་ཡོང་དུས་ག་ནས་ནི་ང་ཚོ་གཟུགས་པོའི་ནང་མཁྲིས་པ་ཆགས་རེད་བྱས་ད་མཁྲིས་པ་ཟེར་དུས། གང་ཡིན་ཟེར་ན་ཞེ་སྡང་ཟེར་བྱུང་དུས་ག་ནས་ཁྲག་འཁྲུགས་ཡོང་དུས་ག་ནས་ཁྲག་འཁྲུགས་པའི་རྒྱུ་མཚན་བརྟེན་ནས་མཁྲིས་པ་འཕེལ་ཡོང་གི་རེད། དེ་ཙང་མཁྲིས་པ་དེ་རྒྱུ་མཚན་ག་རེ་ཟེར་ན་ཞེ་སྡང་བརྟེན་བྱུང་གི་རེད། ད་མཁྲིས་པ་དེ་ཆ་སྙོམས་པའི་དུས་ཚོད་ལ་ག་རེ་བྱེད་ཡོང་ཟེར་ན་ཨེ་ནི་གཟུགས་པོ་དེ་ལ་དྲོད་སྐྱེ་རེད་བ། ང་ཚོ་དཔེ་བ་ལག་པ་འཆང་མི་ནས་དྲོད་ཡོད་སྟེང་སོ་དེ་དེ་སྐྱེ་བསྡད་དགོས་རེད་བྱས་ར། ད་ཡིན་ནའི་ཁོ་ཚད་ལས་ཐལ་བ་ཡིན་ན། རེད་བ། ཚད་ལས་ཐལ་བ་ཡིན་ན་དཔེར་ན་ང་ཚོ་ཚད་པ་ཟེར་བ་ཡིན་ན་ཐང་ཡིན་ལབ་ཀྱི་རེད། ཐང་ཟེར་དུས་ག་ནས་ཁོ་ཚད་གཞི་དེ་ལས་བརྒལ་བ་ཡིན་ན་ཨེ་ནི་ག་རེ་ཡོང་ཟེར་ག་ནས་དེ་ལས་མང་འགྲོ་དུས་ག་ནས་དེའི་ལྡོག་ཕྱོགས་ཀྱི་དཔེར་ན་ས་དང་ཆུ་གཉིས་ཀྱི་ནུས་པ་དེ་མར་འཇོམས་འགྲོ་གི་རེད། ས་ཆུའི་ནུས་པ་མར་འཇོམས་ཡོང་དུས་ག་ནས་ཨེ་ནི་མི་དེ་ལ་ག་རེ་ཡོང་ཟེར་ན་ཨེ་ཚ་བ་སྐྱེ་གི་རེད་བྱས་ར། དེ་ཡིན་དུས་ག་ནས་ཚ་བ་སྐྱེ་ཟེར་དེ་འོ་དེ་འདྲས་རེད། དེ་ཡིན་དུས་ག་ནས་དཔེ་ཆ་ནང་ག་རེ་གསུངས་པ་ཟེར་ན། ཨེ་ནི་གཏི་མུག་མེད་ན་ཨེ་ནི་ཞེ་སྡང་མེད། ཞེ་སྡང་མེད་ན་མཁྲིས་པ་མེད། མཁྲིས་པ་མེད་པར་ཚ་བ་འབྱུང་མི་སྲིད་ཅེས་ཐག་བཀག་ཡོད་རེད། རེད་བ། ད་ཡང་མཁྲིས་པ་ཟེར་དུས་ག་ནས་འདི་ང་ཚོའི་སྣོད་ཀྱི་མཁྲིས་པ་འདི་གཅིག་པུར་དགོངས་ཀྱི་ཡོད་མ་རེད། མཁྲིས་པ་རིགས་ལྔ་ཙམ་ཡོད་རེད། རེད་བ། དེ་ཡིན་དུས་ག་ནས་མཁྲིས་པ་ཟེར་དུས་ག་ནས་ཁོ་ཁོ་རང་མཚན་ཉིད་བདུན་ལྡན་རེད། མཚན་ཉིད་བདུན་ལྡན་དེ་ཨ་ནི་ཡང་ཤུགས་ཆེན་པོ་འཕེལ་ཡོང་དུས་ག་ནས་འོ་དེའི་གྲུབ་འདུག་ཚུལ་ཡོད་རེད། དེ་གཅིག་བྱས། ད་དེ་མིན་པའི་ཨ་ནི་ཡང་གཅིག་གི་ས་ཆུའི་ནུས་པ་དེ་ཤུགས་ཆེན་པོ་འཕེལ་ཡོང་དུས་ག་ནས་དཔེར་ན་དགུན་ཁའི་དུས་ཚོད་ལ་ས་དང་ཆུ། དེའི་ནུས་པ་དེ་ཤུགས་ཆེན་པོ་འཕེལ་ཡོང་དུས་ག་ནས་དེས་ག་རེ་བྱེད་དགོས་ཟེར་ན་གཟུགས་པོ་ནང་ཡོད་མཁན་མེའི་ནུས་པ་དེ་མར་འཇོམས་འགྲོ་གི་རེད། མེའི་ནུས་པ་མར་འཇོམས་འགྲོ་དུས་ག་ནས་ཨ་ནི་གཞི་ནས་མི་དེ་ལ་གཟུགས་པོ་ནང་གི་འཁྱག་སྣང་སྐྱེ་ཡོང་གི་རེད་བྱས་པ། འཁྱག་སྣང་སྐྱེ་ཡོང་དུས་ག་ནས་ཨ་ནི་ཨ་ཆུ་ཟེར་དེ་འདུག་སེ་ཡོང་བསྡད་ཡོད་རེད། ད་དེའི་དཔེར་ན་མི་དེ་འཁྱག་པའི་གནས་སྐབས་དེ་གཟིགས་ན་ད་རེད་བ། དཔེར་ན་དེང་དུས་ཚན་རིག་ཐོག་ནས་བྱས་ནས་འགྲིག་རེད། ཅི་དུས་ག་ནས་གཟུགས་པོའི་ནང་ལ་ཁྲག་གི་འཁོར་རྒྱུག་དེ་ཏག་ཏག་ཞིག་འཁོར་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་ཅིག་རྐང་པར་མ་གི་ཁྲག་འཁོར་རྒྱུག་དེ་དཔེ་ཁག་པོ་ཡོད་རེད། དེ་ཡིན་དུས་ག་ནས་དགུན་ཁ་ཡིན་དུས་རྐང་པ་འཁྱག་ནས་རེད་བ། ཀོལ་ཌི་ཕིཊ་ཟེར་གི་འདུག་ག་འོ་དེ་འདྲའི་བཟོ་འདྲ་ཡོང་བསྡད་ཀྱི་རེད་ཟེར། དེ་མིན་པའི་གྲང་ཤུར་རྐྱེན། དེ་མིན་པའི་དུག་ལོག་ཐོད་པ་གོན་ཡས་སོགས་ཉེས་ཆད་ཐོད་པ་གོན་འདུག་ཆགས་བསྡད་ཀྱི་རེད། ཐོད་པ་གོན་ཡོང་དུས་ག་ནས་གཟུགས་པོ་ལ་དྲོད་སྐྱེས་དུས་ག་ནས་ཁྲག་འཁོར་རྒྱུག་སླེབས་བསྡད་ཀྱི་རེད། དེ་ཡིན་དུས་ག་ནས་ད་དེ་གཉིས་དེ་དཔེར་ན་ཚ་བ་དང་གྲང་བ་གཉིས་རེད་བ། ང་ཚོ་གཟུགས་པོ་ནང་ལ་ད་དེ་ང་ཚོ་མྱོང་ཐུབ་རེད་བ། དེ་ཡིན་དུས། ཨ་ནི་ཤེས་བྱེད་རེད་བ། ཉོན་མོངས་མེད་ན་ཨ་ནི་ག་ཚོད་རེད། འདོད་ཆགས་དང་གཏི་མུག་མེད་ཟེར་བ། འདོད་ཆགས་དང་གཏི་མུག་མེད་ན་རེད་བ། ཨ་ནི་བད་ཀན་དང་རླུང་གཉིས་གཟུགས་པོ་འཕེལ་ཐུབ་མ་རེད། བད་ཀན་དང་རླུང་གཉིས་གཟུགས་པོ་ལ་མ་འཕེལ་བ་ཡིན་ན་རེད་བ། ང་ཚོ་གཟུགས་པོའི་ནང་ལ་འགུལ་སྐྱོད་རྒྱག་ཡོད་མ་རེད་བྱས་པ་རེད། རླུང་གི་ལས་ཀ་དེ་ག་རེ་ཟེར་ན་འགུལ་སྐྱོད་རྒྱག་གཙོ་བོ་རེད། རེད་བ། དཔེར་ན་ཆ་བཞག་པ་ཡིན་ན་གཅིག་གིས་སྐད་ཆ་བཤད། བསམ་བློ་བཏང་ཡས། གཟུགས་པོ་འགུལ་སྐྱོད་རྒྱག་དེ་ལིང་དེ་རླུང་རྣམ་པར་མ་གྱུར་བ་རེད་བ། གནས་སྐབས་དེ་ལ་ཨ་ནི་འགུལ་སྐྱོད་རྒྱག་ཡོང་གི་རེད། ད་དེང་སང་ཚན་རིག་པས་ཅིག་ག་སོ་ང་ཚོ་དེའི་རྩ་ཁ་ནང་ལོགས་ནར་ཝས་སིས་ཊེམ་ནང་ལོགས་ལ་ཅིག་འགྲོ་བསྡད་འདུག་ཅིག་གསུངས་པ་རེད། ཨེ་ལེག་ཊོ་ག་ཅིག་གསུངས་ཡོད་རེད་བ། ད་དེ་ང་ཚོ་བོད་པས་བཤད་པ་ཡིན་ན་དེ་རླུང་རང་རེད་མ་གཏོགས་གཞན་དག་རྩ་ནས་མ་རེད། ཡིན་ནའི་ད་ཐ་སྙད་ཁག་ཁག་དང་ད་ལྟ་ཞིབ་འཇུག་བྱེད་དུས་ཚོད་ལྷག་ཡོད་དུས་དེ་ཏོག་ཙམ་གྱི་རེད་མ་རེད་ཟེར་རྒྱན་ཆ་ཞིག་རེད་མ་གཏོགས། དངོས་གནས་བྱས་ན་དེ་རླུང་མ་གཏོགས་འགྲོ་ས་ཡོད་མ། ད་དཔེར་རླུང་ལ་ཡིན་ན་ལྔ་ཡོད་རེད། རླུང་ལྔ་པོ་དེ་ཨ་ནི་འབྱུང་བ་ལྔས་ཡང་དེ་བྱེད་དུས་ག་ནས་རླུང་ཁ་ཤས་གྱེན་འགྲོ་ཡས་དེ་ཡང་འབྱུང་བ་གྱེན་འགྲོ་བའི་སྡོམ་ཡིན་དུས་ག་ནས་གྱེན་འགྲོ་ཡས་སོ། ཁ་ཤས་དཔེར་ན་རླུང་ཁ་ཤས་སྨད་ལ་འགྲོ། ཐུར་སེལ་རླུང་སྨད་ལ་བབས་ཡིན་དུས་ག་ནས་དེ་ས་དང་སྡོམ་ཡིན་དུས་ག་ནས་ཨ་ནི་ཡང་ཅིག་ག་སོ་རེད། སྨད་ལ་ལས་ཀ་བྱེད་ཡས་སོ། རླུང་ཁ་ཤས་ཁྱབ་བྱེད་སོ། ལུས་ཡོངས་རྫོགས་ལ་ཁྱབ་ཡོང་དུས་ག་ནས་དེ་བྱེད་དུས་ག་ནས་འབྱུང་བ་ལྔ་རེ་རེ་རླུང་རེ་ལ་སྡོམ་ཡོང་དུས་ག་ནས་དེའི་འཕྲོས་ཀྱི་ཨ་ནི་ལས་ཀ་མི་འདྲ་བྱེད་ཀྱི་ཡོད་རེད། ད་གསོ་རིག་སྙན་བརྒྱུད་ཟེར་ལ་ག་རེ་ཟེར་བ་ཟེར་ག་ནས་རེད་བ། ད་དེའི་སྐབས་ཙམ་རེད། དཔེར་ན་བོད་ལ་འགྲོ་བ་མི་དང་པོ་ཆགས་ཡོང་དུས་ག་ནས་རེད་བ། ཨ་ནི་སྨན་ཡོད་མ་རེད། ཨེམ་ཆི་ཡོད་མ་རེད། ད་ག་ནང་བཞིན་རེད་བ། འདིའི་གནས་དེ་གའི་མི་དེ་ཚོས་ཀྱིས་ཅིག་སྨན་ཟེར་བ་ག་རེ་ཡིན་མིན་ད་རེད་བ། ཨེམ་ཆི་ཟེར་ག་རེ་ཤེས་ཀྱི་ཁོ་རང་ཡོད་མ་རེད་བྱས་པ། ཤེས་ཀྱི་ཡོད་མ་རེད་དེ་མི་ཅིག་ལོ་50 60གནས་བསྡད་ཡོད་རེད་བ། ད་དེ་ག་འདྲས་གནས་རེད་ཟེར་ནས་དཔེར་ན་དྲི་བ་བཀོད་པ་ཡིན་ན་རེད་བ། ད་དེ་ཚ་གྲང་གཉིས་དེ་གཟུགས་པོ་ནང་ཆགས་སོང་ང་། ས་ར་གཉིས་ཆགས་ཡིན་དུས་ག་ནས་རྒྱུ་ལས་འཁྲུག་ཅིང་མི་མཐུན་ཡོན་ཏན་འདོད་གསུངས་པ་རེད་ད། རྒྱུ་ལས་འཁྲུག་ཅིང་མི་མཐུན་ཡོན་ཏན་འདོད། རྒྱུ་གཟུགས་པོ་ལ་ཡོད་བསྡད་མཁན་གྱི་ངེས་པ་རླུང་མཁྲིས་བད་ཀན་སུ་མ་རེད། འབྱུང་བ་ལྔ་པོ་དེ། དེ་འཁྲུག་ཡོང་དུས་ག་ནས་རེད་བ། འཁྲུག་ཡོང་དུས་ག་ནས་ག་རེ་འཁྲུག་པ་དེ། འཁྲུག་པ་དེ་ལ་བརྟེན་ཡོང་དུས་ག་ནས་དཔེར་ན་གཅིག་གི་མཁྲིས་པ་ཤུགས་ཆེན་པོ་ཞིག་འཕེལ་ཡོང་དུས་ག་ནས་ཚ་བ་རང་ཤུགས་འཕེལ་འགྲོ་གི་རེད། ཚ་བ་རང་ཤུགས་འཕེལ་ཡོང་དུས་ག་ནས་མི་དེའི་གཟུགས་པོ་ལ་ཚ་བ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་རེད་བ། མཁྲིས་པ་དྲོད་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་མི་མཐུན་ཡོན་ཏན་འདོད་ལབ་རེད་བ། མི་མཐུན་ཡོན་ཏན་འདོད་ཟེར་བའི་སྒང་ནས་ཚ་བ་མིན་པའི་དངོས་པོ་གཞན་དག་ཅིག་སེམས་ལ་འདོད་ཀྱི་རེད་ཟེར་བ། ཡིན་དུས་སྒང་ནས་ཚ་བ་ཤུགས་ཆེ་འཕེལ་དུས་སྒང་ནས་ག་དུས་ཡིན་ནའི་ཆུ་གྲང་མོ་ཞིག་འདོད་ཀྱི་རེད། ག་དུས་ཡིན་ནའི་བསྡད་ས་དཔེ་བསིལ་པོ་ཞིག་འདོད་ཀྱི་རེད་རེད་བ། དེ་ཡིན་དུས་སྒང་འདི་ལབ་མ་དགོས་པ་བྱས་བྱས་རེད་བ། མི་གཟུགས་པོ་ལ་དཔེ་ག་ཚོད་དྲོད་ཤུགས་ཆེན་པོ་ཡོད་དུས་སྒང་ནས་རང་བཞིན་གྱིས་ནི། དེ་ལས་ལྡོག་པའི་མི་མཐུན་པའི་ཡོན་ཏན་འདོད་ཟེར་སྒང་ནས། ད་ཚ་བ་ཡིན་ན་ཚ་བ་མིན་པའི་ཡོན་ཏན་ད་གྲང་བ་རེད་བ། འོ་དེ་འདྲ་ཞིག་འདོད་ཀྱི་རེད་གསུངས་པ་རེད། དེ་ཙང་ད་དེ་འདོད་ཀྱི་ཡོད་དུས་སྒང་ནས་དཔེར་ན། སྤུ་གུ་ལ་ལྟོས་ནའི་རེད། ཨ་མའི་པང་ལ་ཡོད་པའི་སྤུ་གུ་བྱས་པ་ཡིན་ནའི་དེ་དཔེར་ན་འདི་འདྲའི་ཚ་བ་ཡོད་དེ་ཞུས་པ་ཡིན་ན་སྤུ་གུ་དེ་ཚ་བ་ལ་འདོད་པ་གཅིག་མ་རེད་བ། སྤུ་གུ་ཆུང་ཆུང་རེད་དེ། དེ་ཡིན་དུས་སྒང་ད་དེ་ག་པར་ཁྲིད་དགོས་རེད་ཟེར་སྒང་ནས་གྲིབ་ནག་རུ་ཅིག་ཁྲིད། དེ་མེད་ན་ཆུ་དཔེ་གྲང་མོ་རེ་ཞིག་གཏོང་། ཨ་ནི་ཅིག་གང་ཅི་ཁ་ལག་བསིལ་པོ་རེ་ཞིག་སྤྲད་བྱེད་དུས་སྒང་ནས་ད་ཟས་བསིལ་པོ། གཟུགས་པོ་ལ་དཔེ་ཆུ་བསིལ་པོ། འོ་ད་དེ་གས་དེ་བསིལ་པོའི་རིགས་དེ་གས་དེ་ཨ་ནི་དྲོད་ཡོད་པ་སྤྲད་དུས་སྒང་ནས་དྲོད་མར་འཇོམས་འགྲོ་གི་རེད། དེ་ཡིན་དུས་སྒང་ནས་ད་དེ་ག་དུས་ཤེས་པ་རེད་ཟེར་སྒང་ནས་གཟུགས་པོའི་གི་འཚོ་བའི་ཐོག་ནས་ཨ་ནི། གཟུགས་པོའི་འཚོ་བའི་ཐོག་ནས་ག་རེ་དགོས་ཀྱི་ཡོད་མེད་དེ་རང་བཞིན་ཁོ་གྲུབ་ཡིན་དུས་སྒང་ནས་ཨ་ནི་ད་ལྟ་ཚ་བའི་གནས་སྐབས་དེ་ལ་བསིལ་བ་འདོད་ཀྱི་རེད་ཅེས། ད་ཡང་གྲང་བའི་གནས་སྐབས་དེ་ལ་ག་རེ་འདོད་ཀྱི་རེད་ཟེར་སྒང་ནས་གྲང་བའི་གནས་སྐབས་དེ་ལ་ཨ་ནི། དཔེར་ན་མི་གཅིག་གིས་འཁྱག་ཅིག་ཞེ་པོ་ཅིག་དཔེ་ག་སོང་རེད། དྲོད་དེ་འདྲ་མེད་པ་ཅིག་ལ་ཆུ་གྲང་མོ་ཅིག་བསྟེན་པ་ཡིན་ན་རེད་བ། ད་ཁོ་དེ་ཀྱག་ཀྱག་ཆགས་སོང་ང་། ཁོ་དཔེ་ཅིག་ས་ཆ་བསིལ་པོ་རེ་ཅིག་བཞག་པ་ཡིན་ན་དེ་ཀྱག་ཀྱག་ཆགས་སོང་ང་། ད་ཁོ་རང་ཁ་ནས་ག་རེ་ལབ་ཀྱི་རེད་ཟེར་ན་ཆུ་ཚ་པོ་ཞིག་སྤྲད་རོགས་ཟེར་གྱི་རེད། དུག་ལོག་དྲོ་པོ་ཅིག་ཡོད་རོགས་ཟེར་གྱི། དེ་རང་བྱུང་ལབ་དེ་ཁོ་ཨེམ་ཆི་མ་རེད། ག་གེ་མ་རེད། ཨེམ་ཆི་སྐོར་གྱི་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་གཟུགས་པོའི་གི་སྣང་བའི་ཐོག་ནས་འདི་ཡོང་བསྡད་ཡོད་རེད། དེ་ཡིན་དུས་སྒང་ནས་ད་གང་ཅི་ང་རང་ཚོའི་འདི་གསོ་བ་རིག་པ་འདི་དང་པོ་ཐོག་མ་འགོ་ཚུགས་དུས་སྒང་ནས་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཚ་གྲང་གཉིས་ཀྱི་ཐོག་ནས་ཁྱད་པར་ག་རེ་ཕྱིན་པ་དེའི་ཐོག་ནས་ཨ་ནི་ཁོ་རང་རང་བཞིན་གྱི་སྨན་བཅོས་ཤིག་རག་འགྲོ་གི་རེད། དེ་ཡིན་དུས་དཔེ་ཆའི་ནང་ལ་རྒྱུ་ལས་འཁྲུག་ཅིང་མི་མཐུན་ཡོན་ཏན་འདོད། དེ་ཅི་ལ་ད་དེའི་སྐབས་དེ་དཔེར་ན་ཨེམ་ཆི་ཡག་ཤོས་རུ་དེ་ད་སུ་ཆགས་ཀྱི་རེད་ཟེར་དུས་སྒང་ནས་ཨ་ནི་ཕ་མ་གཉིས་ཆགས་བསྡད་ཀྱི་རེད་བྱས་པ་རེད། ཨེམ་ཆི་དང་པོ་ད་ང་ཚོ་སྨན་གཞུང་བྱས་པའི་ཨེམ་ཆི་དང་པོ་སུ་རེད་ཟེར་ན་ཕ་མ་གཉིས་རེད། ད་ད་དུང་འདི་གཉིས་ནང་ལོགས་ནས་ཕར་དབྱེ་བ་ཕྱེ་བའི་ནང་ཨ་མ་དེ་དཔེ་ཨེམ་ཆི་དང་པོ་དེ་རེད། དེ་ཡིན་དུས་སྒང་ད་སྲིད་ན་ད་སྤུ་གུ་དཔེ་ན་ཚ་བྱུང་བའི་ནས་ཆེན་པོ་ཆགས་ཆགས་བར་དུ་ཨ་མས་དཔེ་ཅིག་གསོ་སྐྱོང་བྱས་བསྡད་ཀྱི་འདུག་བ། ན་ཚ་བྱུང་ནས་གསོ་སྐྱོང་བྱས་བསྡད་ཀྱི་འདུག་བ། ད་དེ་དཔེར་ན་ད་ལྟའི་གནས་སྐབས་དེ་ད་ང་ཚོ་ད་ཅིག་ཚན་རིག་ཤུགས་ཆེན་པོ་ད། སྨན་བཅོས་ཅི་དང་གང་ཅིའི་ཐོག་ལ་ཡག་ཐག་ཆོད་ཡོད་རེད་དེ། སྤྲེའུ་དེ་གས་ལ་ད་ལྟ་སྨན་བཅོས་བྱེད་མཁན་ཡོད་མ་རེད་བ། ཟེར་ད་སྤྲེའུ་སྲིད་ན་ད། སྤྲེའུ་དེ་གས་སྤུ་གུ་ཆུང་ཆུང་ག་འདྲས་བསྐྱང་གི་འདུག་དེང་སང་དཔེར་ན་དེ་ག་ས་ང་ཚོ་རྡ་རམ་ས་ད་དཔེར་ན་དེ་གངས་སྐྱིད་ཅིག་དེ་བ་ལ་ནི་སྤྲེའུ་མང་པོ་ག་རེ་བྱས་ནས་ཡོང་གི་རེད། ནམ་རྒྱུན་དེ་གས་རི་རྩེ་ལ་ཡོད་རེད་བ། དེ་ག་ད་གནམ་གཤིས་གྲང་འགྲོ་དུས་ག་ནས་ཁོ་ཚོ་མར་ཡོང་བསྡད་ཡོད་རེད། ཨེ་ན་ཨ་མས་སྤུ་གུ་ག་འདྲས་གསོ་སྐྱོང་བྱེད་ཀྱི་ཡོད་མེད་གཅིག་བྱས། ད་ག་ནང་བཞིན་ཨེ་ན་དགོང་དག་ཉལ་དུས་དཔེ་རུག་རུག་བྱས་བསྡད་འདུག་བ། གཟུགས་པོའི་དྲོད་ཕར་སྤེལ་ཡས་སོགས་བྱས། དེ་ཙང་ག་ནས་ད་སྔས་མ་འདིའི་སྐབས་ཀྱི་བོད་ཀྱི་འགྲོ་བ་མི་དང་པོ་ཆགས་པའི་སྐབས་ཀྱི་གནས་སྟངས་འདི་ག་འདྲས་ཞིག་ཡོད་རེད་ལབ་དུས་ག་ནས་སེམས་ཅན་ལ་བལྟས་ན་ང་ཚོ་ཤེས་བསྡད་ཀྱི་རེད་བྱས་པ། ད་སེམས་ཅན་དཔེར་ན་ཆ་བཞག་པ་ཡིན་ན་སྟག་དང་གཟིག་དང་ག་རེ་ཡིན་པ་ཡིན་ནའི་སེམས་ཅན་འཇིགས་སུ་རུང་བ་ག་རེ་ཡིན་པ་ཡིན་ནའི་ཁོ་རང་གི་སྤུ་གུ་ཐུག་ཡོང་དུས་ག་ནས་བྱམས་སྐྱོང་སྤྲད་སྟངས་འདི་ཨ་ནི་སྔར་དང་མི་འདྲ་ཞིག་ཡོད་རེད། དེ་ཙང་དེའི་སྐབས་དེ་ལ་དེ་ཡོད་མ་རེད། གསོ་བ་རིག་པ་མེད་པ་ཡིན་ནའི་ཨ་ནི་གཟུགས་པོའི་ཁྲོད་ཀྱི་རང་བཞིན་གྱི་གསོ་བ་རིག་པ་ཤེས་ཡས་ཤིག་འདུག་ཟེར་བ་རེད་བྱས་པ་རེད། དེ་ཡང་ད་དེ་གསོ་རིག་སྙན་བརྒྱུད་ཟེར་ག་དེ་གི་ཡི་གེ་མེད་དུས་ག་ནས་ཨ་ནི་ད་ག་ནང་བཞིན་དཔེར་ན་ད་ཅིག་ག་སོགས་རེད། ཤིང་ཏོག་ཆ་བཞག་པ་ཡིན་ན་ད་རང་བྱུང་ཁམས་བསྟན་ཡོང་དུས་ཤིང་ཏོག་ཅིག་མཐོང་། ད་ཤིང་ཏོག་ཕར་ཟས་ཡོང་དུས་ག་ནས་བྲོ་བ་ཤེས་སོང་། ཤིང་ཏོག་ཁ་ཤས་ཟ་དུས་ག་ནས་དཔེ་མངར་མོ་བྱས་ཡང་དེའི་ཁྲོད་ཀྱི་ཕན་ཡས་སོགས་རེད་བ། ད་དེ་འདྲས་རང་བྱུང་ཁམས་ལ་བསྙད་ཡོང་དུས་བསྙད་པའི་རྒྱུ་མཚན་དེ་དུས་ག་ནས་ཨ་ནི་དེའི་སྐབས་ཀྱི་མི་ཚོས་ད་ཟ་རྒྱུ་མང་པོ་ཞིག་རྙེད་ཀྱི་རེད། ད་ག་ནང་བཞིན་དེ་སྨན་རེད་དེ་མ་རེད་ཟེར་བ་ཞིག་མང་པོ་རྙེད་བསྡད་ཀྱི་རེད། དེ་དུས་གཙོ་བོ་དེ་གསོ་རིག་སྙན་བརྒྱུད་ཟེར་དུས་ག་ནས་ཚིག་གཅིག་ཡོད་རེད། ད་རྒྱུད་ཀྱི་ནང་ལ། རྒྱུ་ལས་འཁྲུག་ཅིང་མི་མཐུན་ཡོན་ཏན་འདོད་ཟེར་ཞིག་འོ་ད་དེ་མཁྱེན་པ་ཡིན་ན་ནི་གསོ་བ་རིག་པའི་གི་འབྱུང་ཁུངས་གཙོ་བོ་དེ་ག་རེ་མཁྱེན་གྱི་རེད་བྱས་པ་རེད། དེ་ཙང་ད་དེ་ཞེ་དྲག་ཞུ་མ་དགོས་པ་བྱས། དེ་མཁྱེན་གནང་སོང་ཨ། དེ་ཡང་ད་གསོ་བ་རིག་པ་ཟེར་ཁོ་རང་དཔེར་ན་གསོ་བ་རིག་པ་ཟེར་དུས་ག་ནས་གསོ་བ་ཟེར་ག་ནས་འཕེལ་བའམ་སྐྱེད་པའི་དོན་དག་རེད་བ། དེ་ན་འཕེལ་བ་སྐྱེད་པ་ཟེར་ག་ནས་ང་ཚོས་མི་གཅིག་ལ་སྨན་བཅོས་བྱེད་ཡོད་རེད། སྨན་བཅོས་དེ་སྨན་རུ་སྤྲད་བྱས་ཨ་ནི་སྨན་འདི་དང་གཟུགས་པོ་གཉིས་པའི་མཐུན་ལམ་མེད་དེ་ངན་སོར་གྱིས་སྤྲད་པ་ཡིན་ན་ཕན་གྱི་མ་རེད། སྨན་སྤྲད་འདི་ཨ་ནི་མིའི་གཟུགས་པོ་ལ་ཕར་སྤྲད་ཡོང་དུས་ག་ནས་གཟུགས་པོའི་ནང་ལ་མ་རྩ་མ་ཟེར་ས་བོན་ཅིག་ཡོད་པ་བྱས། ཨ་ནི་འདི་སྨན་དེ་སྤྲད་ཡོང་དུས་ག་ནས་སྨན་འདི་གིས་ཨ་ནི་མ་གིའི་ནང་ཡོད་བསྡད་མཁན་ས་བོན་དེ་ཡར་སྐྱེས་ཡོང་དུས་ག་ནས་ཨ་ནི་གསོ་བའམ་རིག་པ། འོ་དེ་འདྲས་ཅིག་ལ་གསོ་བ་རིག་པ་ལབ་བསྡད་རེད་ཟེར། ད་གསོ་རིག་སྙན་བརྒྱུད་ཟེར་དེ་ད་འཛམ་བུ་གླིང་ཡོངས་རྫོགས་ལ་ཡོད་རེད། ག་པར་ཕེབས་ནས་ལྷག་པར་དུ་ད་ལྟ་Tribal Belt དེ་འདྲ་འདུག་བ། དེ་ཚོ་ལ་དཔེར་ན་ཁོ་རང་ཚོ་གཅིག་གིས་འགན་མེད་པའི་བཟོ་འདྲ་བྱས་ཏེ་བཀའ་འདྲི་གནང་བ་ཡིན་ན་ཨ་ནི་ཁོང་ཚོ་ཞེ་དྲག་གསུང་གི་ཡོད་རེད་བྱས་པ་རེད། དེ་གཅིག་བྱས། ད་དེ་ནས་དེ་རོ། ད་གཞུང་ལུགས་བསྟན་པ་ཟེར་བ་ནས་ད་ང་ཚོ་ག་ལེ་ག་ལེ་མ་ཅིག་ག་སོ་རེད་ཨ། འགྲོ་བ་མ་ད་འཕེལ་རྒྱས་ཤུགས་ཆེན་པོ་བྱེད་དུས་ག་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་དུ་རེད། གཞུང་ལུགས་བསྟན་པ་རེད་བ། གཞུང་ལུགས་བསྟན་པ་ཟེར་བ་ནས་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་དུ་ད་ཡི་གེ་སྔར་མེད་པ་ཡི་གེ་གསར་དུ་བྱུང་ཟེར་བ་རེད་བ། ད་ག་ནང་བཞིན་ཅིག་ག་སོ་རེད། རྒྱ་གར་དང་རྒྱ་ནག་དང་ད་ག་ནང་བཞིན་དོལ་པོ་དང་མོན་དང་པར་ཤི་ཡ་སོགས་དེ་འདྲས་ནས་ནི་ཅིག་ག་སོ་ད་སྨན་གྱི་མཁས་པ་སྐད་བཏང་བྱས་ཨ་ནི་ཚོགས་འདུ་ཚུགས་ན། ཚོགས་འདུ་ཚུགས་རྗེས་ཚོགས་འདུའི་ལེགས་ཆ་དེ་ག་ཚུར་བླངས་པ་རེད། དེ་དུས་གང་ད་ཡི་གེ་ཆགས་པའི་དུས་གང་ནས་ཡི་གེ་ཆགས་པ་དེ་དུས་གང་འདིའི་ལེགས་ཆ་དེ་གས་ནི་ཡིག་ཐོག་ཕབ་པ་དེ་ལ་གཞུང་ལུགས་བསྟན་པའི་གསོ་བ་རིག་པ་ལབ་དེ་ག་རེད་ཟེར་བ་རེད། ད་དེ་གཞུང་ལུགས་བསྟན་པ་དེ་ལ་ང་ཚོས་དཔེར་ན་མ་ཅིག་རིམ་པར་བརྒྱུད་པ་ཡིན་ན། དེའི་ནང་ལོགས་ལ་ད་དཔེར་ན་ཅིག་རྒྱུད་བཞི་ཡོད་རེད། ད་རྒྱུད་བཞི་དེ་ཁ་ཤས་ལབ་བསྡད་ཡོད་རེད། དེ་རྒྱ་གར་རེད་ཟེར་རོ། ཁ་ཤས་ཀྱིས་དེ་མ་རེད་རྒྱ་ནག་གི་རེད་ཟེར་རོ། ཁ་ཤས་ཀྱིས་པས་མ་རེད་དེ་ཞིག་རེད་ཟེར་རོ། རྒྱུད་བཞི་དེ་ཁུངས་རུ་ག་པར་ཡིན་མིན་ཞེ་པོ་ཅིག་ད་ལྟའི་རྩོད་པ་ཡོད་རེད། དེ་ཡིན་དུས་གང་ནས་རྒྱུད་བཞི་ཁོ་རང་ག་ནས་བྱུང་ཡོད་མེད་དེ་དཔེར་ན་དེའི་སྐབས་དེ་གཡུ་ཐོག་ཡོན་ཏན་མགོན་པོ་ད་བགྲེས་པོ་དེ་རྒྱ་གར་ལན་གསུམ་ཕེབས། ཨ་ནི་དེ་བཻ་རོ་ཙ་ན་བྱས། ཨ་ནི་བཻ་རོ་ཙ་ནས་ཕ་ནས་ཚུར་བསྒྱུར་ཡོང་དུས་གང་དེ་ཨལ་ཀབ་ཅི་ཕ་གིར་མ་ཕེབས་བཞག་ང་ཚུར་ཡོང་ཡོང་བར་དུ་བྱས་བྱས་ཨ་ནི་ཚུར་ཕེབས་བྱས་དེ་འདྲ་བྱས་པ་རེད་གསུང་ཡས་བྱས་པ་རེད། ད་གང་ཅི་ག་རེ་བཤད་ནས་མ་བཤད་ནས་རྒྱུད་བཞི་ད་ང་ཚོ་སློབ་སྦྱོང་བྱས་པ་རེད་བ། བྱེད་དུས་གང་ནས་རྒྱུད་བཞིའི་ནང་ལོགས་ལ་དཔེར་ན་ག་རེ་བར་སུ་གང་ནས་མང་ཆེ་ད་ལྟ་ཡན་ལག་བརྒྱད་པ་ཟེར་གྱི་ཡོད་རེད་རྒྱ་གར་གྱི། ཡན་ལག་བརྒྱད་པ་ག་རེ་ཟེར་ན་སློབ་དཔོན་དཔའ་བོའི་གི་ད་ལྟ་དེ་རེད་ག་ས་རྩོམ་བཞག་པ། སློབ་དཔོན་དཔའ་བོའི་ཡན་ལག་བརྒྱད་པ་ག་རེ་རྩོམ་པ་རེད་ཟེར་གང་ནས་དེ་དུས་མུ་སྟེགས་བཏང་ཡ་ཡིན་དུས་གང་ནས་ཨ་ནི་ཡ་ག་སོ་ཨཱརྱ་དེ་བ་མ་རེད་གཅིག་མཉམ་དུ་ཁོ་རང་ཡིན་ད་ཅིག་ག་སོ་རེད། འགྲན་བསྡུར་བྱས་ནས་ཡ་རི་ག་སོ་ད་གནམ་ཡ་ཞེ་པོ་ཅིག་འཕུར་འགྲོ་དུས་གང་ནས་ཨ་ནི་དེ་ནས་མར་སིམ་བྱས་དཔེ་མཛོད་ཁང་ནང་བཞག་པ་རེད་ཟེར་གྱི་བ། དཔེ་མཛོད་ཁང་ནང་བཏང་ཡ་བཞག་ཡིན་དུས་གང་ནས་ཨ་ནི་དཔེ་མཛོད་ཤོག་གུ་ཞིག་མར་འགུལ་སྐྱོད་བརྒྱབ་ཡིན་དུས་དེ་བལྟས་ཡིན་དུས་གང་ནས་ཨ་ནི་དེའི་ནང་ལོགས་ལ་མ་འོངས་པ་ལ་བཏང་ཡ་ཟེར་གང་ནས་ད་ལྟ་ག་སོ་རེད། སློབ་དཔོན་འདི་ཆགས་ཀྱི་རེད་ག་ས་དཔའ་བོ་ཆགས་ཀྱི་རེད་ཅེས། དེ་ལ་ཁོ་འགྱོད་པ་ཞེ་པོ་ཅིག་སྐྱེས་བྱས་ཨ་ནི་ཁོ་རང་གི་པ་ཕ་དང་ཨ་མ་གཉིས་ད་དེ་འདྲས་ཅིག་ད་ག་སོ་རེད། མ་མཐུན་པའི་ལས་ཀ་ཅིག་ཁོ་རང་ད་བྱས་ཡོད་རེད་བ། ད་ད་ལྟའི་ཆོས་ལུགས་དང་དེའི་ཐོག་ནས་དེ་འདུག་ག་ནས་ཨ་ནི་ཕ་དང་མ་ལ་ད་ཅིག་ག་སོ་རེད། བཀའ་དྲིན་གསོ་ཡས་ཟེར་བ་དེ་འདྲས་ཀྱི་ཆེད་དུ་ཨ་ནི་དེ་བརྩམས་པ་ཡིན་ཟེར། དེ་ཡིན་དུས་ག་ད་ཡན་ལག་བརྒྱད་པ་ཟེར་དུས་ག་ནས་རྒྱ་གར་ནང་བསྟན་བཅོས་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨཤ་ཊ་ཨང་ཟེར་རེད་བ། ད་ཡན་ལག་བརྒྱད་པ་དེ་ག་རེ་ཡོད་ཟེར་ག་ནས་རྒྱ་གར་ནང་ལ་ཨ་ནི་ད་ལྟ་དཔེར་ན་ཨ་ཡུར་ཝེ་དིག་མང་ཆེ་ཨ་ཡུར་ཝེ་དིག་ཟེར་ག་ནས་ཨ་ཡུར་ཝེ་དིག་གཅིག་མ་འདྲ་ངོས་འཛིན་བྱེད་མི་རུང་བ། དེ་ག་ནས་རྒྱ་གར་ནང་ལོགས་ལ་ཨ་ཡུར་ཝེ་དིག་ག་ཚད་རིགས་གཅིག་དེ་ག་ཟེར་ན་གཉིས་ཡོད་རེད། དེ་ཡིན་དུས་ག་ནས་ཧིན་དུ་གི་དཔེར་ན་འཛིན་མཁན་གྱི་ཚད་རིགས་གཅིག་བྱས། ད་ག་ནང་བཞིན་ཨ་ནི་ག་སོང་ང་ཚོ་ནང་པའི་གཞུང་ལུགས་ཡོད་དེ་ཨ་ཡུར་ཝེ་དིག་གཉིས་ཡོད་རེད། དེ་ཡིན་དུས་ག་ནས་ད་ལྟ་དེ་ཡན་ལག་བརྒྱད་པ་ཟེར་འདི་དང་ཨ་ནི་ག་ས་ཤུ་ཤྲུ་ཏ་ཟེར་འདི་དང་དེ་འདྲའི་ཁག་ཅིག་དེང་སང་ཡོད་དེ་ཁག་ཅིག་ནང་པའི་གི་ད་མགོན་པོ་ཀླུ་སྒྲུབ་དང་དེ་དང་འབྲེལ་བ་ཡོད་དེ་གི་དེ་རེད་གཞུང་། དེ་ཡིན་དུས་ག་ད་གཞུང་འདི་གས་དེ་གཙོ་བོ་དེ་གར་འཁེལ་བ་ཟེར་ག་ནས་རེད་བ། ཡན་ལག་བརྒྱད་པ་བྱས། དེ་ཡིན་དུས་ད་ད་ལྟ་གཡུ་ཐོག་གི་མཛད་པ་ལ་ཟེར་དུས་ག་ནས་གཡུ་ཐོག་གི་གཙོ་བོ་མང་པོ་ཞེ་པོ་ཅིག་ལ་མར་ཁུངས་བཅོལ་གནང་ཡོད་རེད་དེ། ཨ་ནི་ང་རང་བསམ་བཏང་ཡོང་དུས་ག་ནས་ཡན་ལག་བརྒྱད་པ་དེ་གཞི་ལ་བཞག་བྱས་ཨ་ནི་རྒྱུད་བཞི་ད་རྩོམ་པ་རེད་བསམ་འདུག་དེ་ཙང་ད་རྒྱུད་བཞི་རྩོམ་པ་རེད་ཟེར་དུས་ག་ནས་ཡང་ཡན་ལག་བརྒྱད་པ་དང་ཕྱི་ལོགས་ནས་ཡོང་མཁན་དངོས་པོ་གཅིག་པོ་མ་ཡིན་པ་བྱས། བོད་རང་ལ་དེའི་སྔོན་ནས་ཨ་ནི་ཅིག་ག་སོ་ད་སྙན་བརྒྱུད་ཀྱི་དཔེར་ན་ལེགས་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གཅིག་ཡོད་རེད། དེ་མིན་པའི་ད་ལྟ་ང་ཚོ་དེ་བོན་གྱི་དཔེར་ན་དཔྱད་བུ་ཁྲི་ཤེས་ཞུ་མཁན་དེ། བོན་སྟོན་ཤེས་རབ་ཀྱི་སྲས་དགུའི་གི་དཔྱད་བུ་ཁྲི་ཤེས་ཟེར་དེ་དེའི་འགྲེལ་པ་དེ་ཨ་ནི་མར་བརྩམས་བཞག་པའི་བསྟན་བཅོས་མང་པོ་ཅིག་ཡོད་རེད། ད་དེ་འདྲས་ཚུར་ལེགས་ཆ་བླངས་བྱས་རེད་བ། ཨ་ནི་རྒྱུད་བཞི་འདུག་ཆགས་པ་རེད་གསུངས་རེད་མ་གཏོགས་དེ་གཅིག་ལ་ཁུངས་ཁ་ཤས་ལབ་དུས་གང་རྒྱུད་བཞིའི་ནང་ལ་ཨ་ནི་རྒྱ་གར་ཚིག་ཡོད་རེད། རེད་བ། ཡིན་དུས་གང་ད་དེ་རྒྱ་གར་རེད་ཟེར་རོ། ཡང་ཁ་ཤས་ཀྱིས་འདི་ན་རྒྱ་ནག་ཚིག་གི་ཝང་སོགས་འདི་ཡོད་དུས་གང་ནས་འདི་རྒྱ་ནག་རེད་ཟེར་རོ། འདི་ཁུངས་འཁྱོལ་བྱས་ཡོད་མ་རེད། རེད་བ། གང་ཟེར་ན་རྒྱུད་བཞི་ཁོ་རང་ནང་ལོགས་དཔེར་ན་གཟིགས་གནང་བ་ཡིན་ན་རྒྱུད་བཞིའི་ནང་ལོགས་བརྗོད་བྱ་གཙོ་བོ་དེ་ད་རླུང་མཁྲིས་བད་ཀན་ལ་སོགས་པ་དང་དེའི་བཅོས་ཐབས་སོགས་ཡིན་དུས་གང་ནས་དེ་གས་དེ་ ང་ཚོ་འདི་རང་རེད། བོད་པ་རང་གི་དེ་ཡིན་དུས་ག་ནས་ད་ལྟ་གཅིག་ནང་ལ་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོས་དེ་སངས་རྒྱས་སྨན་བླས་ཀྱིས་ཨ་ནི་གསུངས་པ་རེད་ཟེར་ནས་ག་རེ་བྱས་ནས་ལབ་རེད་ཟེར་དུས་ག་ནས། ཨ་ནི་དེའི་སྐབས་དེ་ལ་དཔེར་ན་གཡུ་ཐོག་བརྩམས་པ་ཡིན་ལབ་པ་ཡིན་ན། ཨ་ནི་གཡུ་ཐོག་ཏོག་ཅིག་ད་མི་ཕལ་པའི་ཚོ་དགོངས་ཚུལ་ཡོད་ག་ད་ཁོ་རང་བརྩམས་པ་རེད། ཨ་ནི་འདི་ཆོ་ཡོད་མ་རེད་ཟེར་ཅིག་དེ་འདྲས་ལབ་སྲིད་ཀྱི་རེད་དགོངས་བྱས། ཨ་ནི་སངས་རྒྱས་སྨན་བླ་པས་ཅིག་ག་སོ་ད་དྲང་སྲོང་ལ་སྤྲུལ་བྱས་ཨ་ནི་འདི་གསུངས་པ་རེད་བྱས་བྱས་ཕྱི་ལྟར་དུ་ཨ་ནི་རྒྱལ་བའི་བཀའ། ནང་ལྟར་དུ་ཨ་ནི་ག་ས་སངས་རྒྱས་སྨན་བླ། གསང་བ་ལྟར་དུ་གཡུ་ཐོག་ཡོན་ཏན་མགོན་པོས་ཡ་མ་ཅིག་ག་སོ་ད་བརྩམས་པ་ཡིན་ཟེར་བྱས་བ་དེ་འདྲས་ཤོག་རེད། ད་འདི་བྱས་ད་གཞུང་ལུགས་བསྟན་པ། ད་གཞུང་ལུགས་བསྟན་པའི་དཔེ་ཆ་ག་ཚོད་ཡོད་རེད་ཟེར་ག་ནས། ད་དེང་སང་དུས་ཚོད་ལ་དཔེ་མི་སྲིད་མང་པོ་རེད། བོད་ཀྱི་མཁས་པ་ཅིག་གིས་བྲིས་ཤག་ད་ང་ཚོའི་དཔེ་ཆ་འདི་གའི་ཚང་མ་ཅིག་བསྡོམས་པ་ཡིན་ན་རེད་བ། ཡར་བརྩིས་པ་ཡིན་ན་ཕལ་ཆེར་གངས་རི་ལས་མཐོ་མཐོ་མཐོ་ཡོང་གི་རེད། ཕར་བཀྲམ་པ་ཡིན་ན་རྒྱ་མཚོ་བས་ཕལ་ཆེར་འདིའི་བཀབ་འགྲོ་གི་རེད་ཟེར་བ་འདི་འདྲ་བྲིས་ཤག་ད་འདི་འདྲ་རང་འདི་ཡིན་མིན་མི་ཤེས་ཏེ། ཡིན་ནའི་བླ་མ་མཁས་པ་ཁག་ད་ག་ནང་བཞིན་ཅིག་གི་བཅུ་ཕྲག་རིག་པའི་པཎྜི་ཏ་ཟེར་བ། འདི་འདྲས་ག་ཅིག་མར་རྩོམ་བཞག་པའི་བླ་མའི་དཔེར་ན་ཅིག་མར་ལྗགས་རྩོམ་གནང་བཞག་པའི་དེབ་ནང་ལོགས་ལ་ཡོད་རེད་ཟེར་ན། ག་ཚོད་གོ་གོ་ད་སྨན་སྐོར་རག་ཐུབ་རེད། དེ་དུས་ག་ནས་བོད་སྨན་འདི་ཕྱུག་པོ་ཞེ་པོ་ཅིག་རེད། འདི་ཞུ་ཡ་ཡིན། འདི་གཅིག་བྱས། ད་དེ་ནས་འདི་རེད་ག་ས། གཞུང་ལུགས་བསྟན་པ། ད་དེ་ང་ཚོ་འདི་ག་ས། འཁྱོག་བཤད་རོ་གཅིག་ཏོག་ཙམ་སླེབས་བསྡད་འདུག་བསམ་འདུག་གང་ཡིན་ཟེར་ག་ནས། ད་གཞུང་ལུགས་བསྟན་པ་ཡིན་དུས་ག་ནས། ད་འདི་རེད། བོན་པོས་བོན་ཆོས། ད་ལྟ་དེ་ཆོས་རྒྱལ་གཉའ་ཁྲི་བཙན་པོ་ཤེས་པ་ཅན་གྱི་མི་12་ཡིན་པ་གདན་འདྲེན་ཞུས་དུས་ག་ནས། དེ་དུས་ག་ནས་དོགས་པ་དྲུག་ཡོད་རེད་ཟེར་གསུངས་རོགས། དོགས་པ་དྲུག་སྐྱེས་པ་རེད་ཟེར་ག་བྱས་དེ་ལ། ཁོ་རང་དོགས་པ་དྲུག་བྱུང་བ་རེད། ད་དེ་ནི་གང་ཡིན་ཟེར་དོགས་པ་དྲུག་དེ་ག་ནས་སྐུ་ཡོད། མདངས་ཡོད་ཟེར་བ། གཡག་ཡོད་ཟེར་བ། གདུགས་ཡོད་ཟེར་བ། དེ་འདྲས་གང་བྱས། ཨ་ནི་ང་ཚོའི་ལུང་པའི་ནང་ལ་ད་རྐུ་མ་ཡོད་རེད་ཟེར་བ་རེད་བ། ཨེ་ནི་སྡོང་པོ་ཡོད་རེད་ཟེར་བ་འདྲས་ད། ད་ག་ནང་བཞིན་གདུགས་ཡོད་རེད་ཟེར་ལབ་དུས་ག་ནས་ད་འདིའི་ལན་འདི་ལ་ཨེ་ནི་ག་ལབ་རེད་ཟེར་དུས་ག་ནས། ཨ་ནི་ད་གཞན་དག་ཚང་མ་ལ་གལ་ཆེ་ཤོས་ག་རེ་གསུངས་ཟེར་ན་དུག་ལ་སྨན་ཡོད་ཟེར་ལབ་པ་རེད། རེད་བ། དེའི་སྐབས་དེ། དུག་ལ་སྨན་ཡོད་ཟེར་དེ་ག་རེ་བསྐྱུར་ཟེར་ག་ནས། ཨ་ནི་དེའི་སྐབས་མཚམས་དེ་ལ་ཨ་ནི་དེའི་གནས་སྟངས་དེ་ལ་ཨ་ནི་བོད་ལ་ཨ་ནི་ཅིག་ག་སོགས་ནས་སྨན་གྱི་ལག་ལེན་ཡོད་པ་དེ་གསལ་པོ་བསྟན་དགོས་པ་རེད། དུག་ལ་སྨན་ཡོད་ལབ་དུས་ག་ནས། རེད་དེ་ད་ལྟ་བོད་ནས་ཡང་ཅིག་བཏོན་བཞག་པའི་དེབ་ཅིག་ནང་ལོགས་ལ་ཨ་ནི་དེ་འདྲས་ལབ་པ་རེད། ཨ་ནི་དེའི་སྐབས་དེ་དུག་ཡོད་ཟེར་ནས་དུག་ནད་དུག་གིས་གསོ་གི་ཡོད། དེ་འཁྱོག་བཤད་རེད་ཤག་དེའི་དུས་ག་ནས་དུག་ནད་དུག་གིས་གསོ་ཟེར་ག་ནས་ང་ཚོ་དེ་སྨན་གཞུང་ནང་ལ་དུག་གི་ལེའུ་ཡོད་རེད་བ། མི་ལ་དུག་ཤོར་བ་ཡིན་ན་ཨ་ནི་དུག་སྨན་བཅོས་བྱེད་སྟངས་དེའི་སྐབས་དེ་ལ་ཨ་ནི་ཏིང་ངེ་འཛིན་གྱི་བཅོས་ཐབས། རྫས་ཀྱི་བཅོས་ཐབས། ཨ་ནི་དུག་ནད་དུག་གིས་གསོ་བ་ཟེར་བྱས་ཡང་ཁོ་ལོགས་ཀ་ཡོད་རེད། དེ་ཡིན་དུས་ག་ནས་དེ་ཏག་ཏག་ཅིག་ཕལ་ཆེར་བསྡད་ཀྱི་མེད་པའི་བཟོ་ཅིག་བྱས་ན་ཁོ་རང་བྲིས་མཁན་དེ་ཡང་དེ་འདྲས་ཞིག་གོ་ཡིན་གྱི་རེད་བ། འོ་དེ་འདྲས་ཞིག་འདུག་བསམ་ཙང་ཅིག་བསྟན་འདུག་ད་དེ་ནས་རྒྱུད་བཞི་གོང་དུ་ཞུས་པ་ནང་བཞིན་རེད། ད་དེ་འགྲེལ་བཤད་གཞན་ཞུ་མ་དགོས་བྱས། རྒྱུད་བཞི་ལ་ག་ཚོད་ཡོད་རེད་ཟེར་ག་ནས། ཨ་ནི་རྒྱུད་བཞི། རྩ་རྒྱུད། བཤད་རྒྱུད། མན་ངག་རྒྱུད། ཕྱི་མ་རྒྱུད་བྱས་པ། དེ་ཡིན་དུས་ག་ནས་རྩ་རྒྱུད་དེ་ལ་ལེའུ་དྲུག་ཡོད་རེད། ཨ་ནི་རིག་པ་ཡག་པོ་དང་དངོས་གནས་ཅིག་བརྩོན་འགྲུས་ཆེན་པོ་ཡོད་པ་ཡིན་ན་རྩ་རྒྱུད་ལེའུ་དྲུག་གི་ཨེམ་ཆི་རོབ་ཙམ་འཇོན་གྱི་ཡོད་གསུང་གི་རེད། ད་གཉིས་པ་དེ་ལ་བཤད་རྒྱུད་རེད། བཤད་རྒྱུད་ག་རེ་ཟེར་ག་ནས་ཨ་ནི། རྩ་རྒྱུད་ཀྱི་དོན་དག་མ་འཕྲོད་པ་ཡིན་ན་བཤད་རྒྱུད་དེ་མ་བཤད་པ་རྒྱབ་པའི་བཟོ་ཅིག་དང་། བཤད་རྒྱུད་ནང་ལོགས་ད་གཟུགས་པོ་ཆ་ཚང་དང་སོགས་པ་ད་མང་པོ་ཞེ་དྲག་ཡོད་རེད། ཨ་ནི་མན་ངག་རྒྱུད་ཟེར་ག་ནས་ལེའུ་92ཡོད་རེད། ད་འདི་མཐོང་དུས་ཨ་ནི་སྨན་པ་དག་སྐྲག་པར་བྱེད་པས་ན་གསུང་བ་རེད། འདི་མཐོང་ཡོང་དུས་ཨེམ་ཆི་ཏོག་ཙམ་ཞེད་འགྲོ་གི་རེད། གང་ཡིན་ཟེར་ན་དཔེ་ཆ་མཐུག་ཐག་ཆོད། ད་འདི་ག་དུས་ལྟ་ཚར་གི་རེད་བསམ་ཙང་། དེ་དུས་ག་ནས་དེའི་ནང་ལོགས་ལ་ཨ་ནི་རླུང་ནས་བརྩིས་པ་ཅིག་གི་མ་གི་རོ་བཙའ་བ་བར་དུ་རོ་བཙའ་ཁུ་བ་གསོ་ཡས་སོགས་པ་ཅིག་གི་ཆ་ཚང་རེ་ཅོ་རེད། དཔེར་ན་རླུང་ལ་ཆ་བཞག་པ་ཡིན་ན་རླུང་གི་དེ་རྒྱུ་ག་རེ། རྐྱེན་ག་རེ། རེད་བ། དབྱེ་བ་ག་ཚོད་ཡོད་རེད། ཨ་ནི་དེ་རྟགས་ལ་ཆ་བཞག་པ་ཡིན་ན་སྤྱིའི་རྟགས། བྱེ་བྲག་རྟགས། བཅོས་ཐབས་ཆ་བཞག་ན་སྤྱིའི་བཅོས་ཐབས། བྱེ་བྲག་བཅོས་ཐབས་བྱེད་དུས་ག་ནས་ག་ཅེ་དཔེ་ཞེ་པོ་ཅིག་ཚང་མ་ཡོད། དེ་ཙང་གསོ་དཔྱད་རྒྱུད་འདིར་མ་ཚང་གང་ཡང་མེད་གསུང་ཡས་དེ་ཕལ་ཆེར་དེ་འདྲ་ལ་གོ་ཐུབ་ངེས་བསམ་འདུག་དཔེར་ན་རྒྱུད་བཞི་དེ་ཡག་པོ་སྦྱངས་པ་ཡིན་ན། དཔེར་ན་ངའི་སོར་ཆ་བཞག་པ་ཡིན་ན་ད་ཕལ་ཆེར་74ནས་ད་ལྟ་བར་དུ་ད་ལྟའི་སྦྱངས་བསྡད་ཡོད་ཅིང་ཡོད་དེ་ཁོ་ཅིག་ད་ཤེས་སོང་བསམ་བསམ་ཅིག་སེམས་ནང་དད་པ་སྐྱེས་ཏེ་ག་སོ་ཡིད་ཆེས་སྐྱེས་ཏེ་རྩ་ནས་ཡོང་མི་འདུག་དེ་ཡིན་དུས་ག་ནས་རྒྱུད་བཞི་དེ་ག་ས་ཞེ་པོ་ཅིག་ཚུར་བསྡུས་བྱས་གསུངས་ཡིན་དུས་ག་ནས་རྒྱུད་བཞི་ནང་ལོགས་ལ་གྲུབ་དོན་མང་པོ་ཅིག་ལས་སླ་པོ་གོ་བ་ལེན་ཐུབ་ཀྱི་མ་རེད་དེ། ཡིན་ནའི་ཁོ་ཨུ་ཚུགས་རེ་བརྒྱབ་ཡིན་ན་ཏན་ཏན་ང་ཚོའི་དེ་འདྲའི་གསོ་བ་རིག་པ་དེ་ད་ང་རང་ཨེམ་ཆི་ཡིན་པས་སོང་ཞུ་གི་མེད། བོད་ཀྱི་གསོ་བ་རིག་པ་དེ་ལ་ཐུགས་སྣང་ཡག་པོ་གནང་བ་ཡིན་ན་འདིས་དངོས་གནས་འཛམ་གླིང་ནང་ལ་ཞབས་འདེགས་ཤུགས་ཆེན་པོ་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ ད་དེ་ནས་དཔེ་མཚོན་བྱས་ན། ང་ཚོའི་གཟུགས་པོ་དེ་ཨེ་ནི་ཞིང་ཁ་དང་འདྲ་བ་རེད་ཟེར་བྱས་རེད། ན་ཚ་དེ་ཐན་པ་དང་འདྲ་བ་ཡིན། ད་ཐན་པ་ཟེར་བ་ནས་ཉི་མ་ཤུགས་ཆེན་པོ་བསྟན་པ་ཟེར་བ། ཨེ་ནི་གཉེན་པོ་དེ་ག་རེ་ཟེར་ན་ཆུ་ཡིན་ཟེར་བ། ཨེ་ནི་ལྗང་པ་དེ་ད་ན་གི་འདུག་མི་འདུག་ལྟ་ཡས་དེ་ལྗང་པ་དེ་ཚིག་འདུག་ཚིག་མི་འདུག་ལྟ་གི་རེད་བ། དེ་ནང་བཞིན་ཨེ་ནི་བརྟག་དཔྱད་བྱས་ཏེ་བྱེད་སྟངས་དེ་ག་རེ་ཟེར་བ་ནས་ཨེ་ནི་ལྗང་པ་ཚིག་ཡོད་མེད་ལྟ་ཡས་དེ་གཅིག་པ་རེད། ད་དེ་ནས་རྩྭ་ཆུར་ལྟ་ཡས་རེད་བ། རྩྭ་དང་ཆུ་གཉིས་ལྟ་ཡས་དེ་བརྟག་དཔྱད་བྱེད་པས་རྩྭ་ཆུ་གཉིས་དེ་རེད་བ། ད་རྩྭ་ཆུ་ལ་འགྲེལ་བཤད་ཞེ་དྲག་ཞུ་མ་དགོས་བྱས། རྩྭ་དང་ཆུ་གཉིས་དེ་གཅིག་ལེའུ་ལོགས་ཀ་ཡོད་རེད། དེ་ཕྱི་མ་རྒྱུད་ན་ཡོད་རེད། རྩྭ་ཆུ་གཉིས་ལ་ཡག་པོ་གཅིག་ཞིབ་འཇུག་གནང་ཐུབ་པ་ཡིན་ན་རེད་བ། ཨ་ནི་དེ་གི་ན་ཚ་ཕལ་ཆེར་མ་གཏོགས་བཅག་ཡོད་མ་རེད་གསུངས་འདུག་ཨ་ནི་རྩྭ་དེ་ག་རེ་ཟེར་བ་ནས་ཨ་ནི་ན་ཚ་དང་ཨེམ་ཆི་གཉིས་བར་ལ་ལན་རྒྱག་མཁན་དང་འདྲ་བོ་རེད། ཆུ་དེ་ག་རེ་ཟེར་བ་ནས་ཨ་ནི་དཔེ་ག་སོ་རང་ཚོ་དེ་མེ་ལོང་ནང་བལྟས་པ་དང་གཅིག་པ་ཡིན་བྱས་པ་རེད། རེད་བ། དེ་ཡིན་དུས་ག་ནས་རྩྭ་ཆུ་གཉིས་ཀ་བལྟས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རྩྭ་གཅིག་པུ་བལྟས་ནས་ན་ཚ་དཔེ་གཅིག་100%་མགོ་ཚོས་ཀྱི་རེད་ཟེར་ན་ཞེ་དྲག་ཁག་པོ་རེད། དེ་ཡིན་དུས་ག་ནས་གལ་སྲིད་ན་ཚ་དྲག་པོ་བྱུང་བ་ཡིན་ནའི་ཨ་ནི་ཆུ་དེ་མ་བལྟས་པ་ཡིན་ན་ཨ་ནི་ན་ཚ་མཚམས་མཚམས་ལ་དེ་ལྟར་སྣང་ཟེར་ན་ཚ་ཡོང་བསྡད་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་རྩྭ་བལྟས་དུས་ག་ནས་ཁྱེད་རང་དཔེ་རླུང་གི་ན་ཚ་འདུག་ལབ་པ་ཡིན་ན་རེད་བ། རྩྭ་བལྟས་དུས་ལབ་ཡིན་དུས་ག་ནས་ཨ་ནི་ཁྱབ་བདག་བལྟས་དུས་ག་ནས་རླུང་མིན་པ་ཡང་ཅིག་མཁྲིས་པ་ཡོད་བསྡད་མཁན་བཟོ་འདྲ། ཡང་ད་ག་ནང་བཞིན་ཅིག་རྩྭ་བལྟས་དུས་ག་ནས་ཁྲག་གི་ན་ཚ་ཤུགས་ཆེན་པོ་ཡོད་བསྡད་མཁན་ཡིན་པས་ན་ཁྱབ་བདག་བལྟས་དུས་ག་ནས་ཁྲག་རླུང་གིས་སྦོས་པ་ཡིན་ཟེར་འདི་སྐད་ཆ་མང་པོ་ཡོད་རེད། དེ་ཡིན་དུས་ག་ནས་རྩྭ་ཆུ་གཉིས་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། དེ་བོད་པའི་ཨེམ་ཆི་གི་ད་ལག་ཆ་ཡོད་ཚོད་མེད་ཚོད་རེད། གཉིས་ནས་དེ་ང་ཚོ་བརླག་པ་ཡིན་ན་ཞེ་པོ་ཅིག་ཕངས་པོ་རེད་བསམ་འདུག་དེ་ཚོ་ཡང་འདི་ཐུགས་སྣང་གནང་ཡས་དེ་གལ་ཆེན་པོ་རེད་ཟེར་བྱས་བྱེད་སྟངས་ད་ཆུད་ན་བསམ་སོང་། ད་གསོ་ཚུལ། ད་གསོ་ཐབས་དང་གསོ་ཚུལ་གཉིས་ཀ་ཡོད་པ་ཡིན་ནའི་ཁོ་གཅིག་ཐབས་ཤེས་དེ་མ་ཤེས་པ་ཡིན་ན་ཨ་ནི་ཆོ་ཡོད་མ་རེད། དེ་ཡིན་དུས་ག་ནས་གསོ་ཚུལ་དེ་དཔེར་ན་གཅིག་གི་ཞིང་ཁ་ལ་ཆུ་བཏང་གི་ཡིན་ན་ཁོ་དང་པོ་ཡུ་ར་རེ་ཞིག་དགོས་རེད་བ། འོ་དེ་དང་གཅིག་པ་རེད། ཡུ་ར་སོགས་དེ་མེད་པ་བྱས་བྱས་ཨ་ནི་ད་ཞིང་ཁ་ལ་ཆུ་བཏང་དགོས་རེད་བྱས་བྱས་ཁ་ཐུག་ཅིག་བཏང་བཞག་པ་ཡིན་ན་ཁ་ཤས་ལ་ཁྱབ་ཀྱི་རེད། ཁ་ཤས་ལ་ཁྱབ་ཀྱི་མ་རེད། དེ་ཡིན་དུས་ག་ནས་དེ་རྫིང་ཡུར་དང་འདྲ་བ་ཡིན་བྱས་རེད། ད་གསོ་ཐབས་དེ་གསོ་ཐབས་ག་རེ་ཟེར་ན་ཞིང་ཆུ་བ་དང་འདྲ་ཟེར། ཞིང་ནང་ཆུ་བཏང་པ་གཅིག་པ་རེད། ད་ཞིང་ཁ་ལ་དེ་ཡུ་ར་བཟོས། ཡུ་རའི་ནང་ཆུ་བླུགས་དུས་ག་ནས་ནི་ཚང་མ་འགྲོ། དེ་ཡིན་དུས་དེ་ང་ཚོ་ག་རེ་ཟེར་ན་གསོ་ཐབས་རེད། ད་གསོ་ཐབས་གང་ཡིན་ཟེར་བ་ནས་ཟས་སྤྱོད་སྨན་དཔྱད་བཞི་རེད་བ། བོད་པའི་གི་སྨན་གཞུང་ནང་ལ་ཟས་སྤྱོད་སྨན་དཔྱད་བཞི། ཟས་དང་སྤྱོད་ལམ་གཉིས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ན་ཚ་མང་ཆེ་ཅིག་ཟས་དང་སྤྱོད་ལམ་ཅིག་སྨན་ལ་ལོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ཟས་སྤྱོད་སྣང་མེད་བྱས་བྱས་སྨན་ཟ་བསྡད་པ་ཡིན་ན་དེ་ཕན་གྱི་མ་རེད། ཁྱེད་ཚོ་དེ་གཅིག་བྱས། ད་སྨན་པ་དེ་གང་ཡིན་ཟེར་ན་ལས་བྱེད་པའི་བདག་པོ་དང་འདྲ། དེ་ཡིན་དུས་ད་སྨན་པ་དེ་ལས་ཀ་བྱས་ཏེ་ལས་ཀ་བྱེད་མཁན་འདྲ་པོ་རེད། དེ་ཡིན་དུས་ད་གལ་སྲིད་འདི་གས་ཚང་མ་འཛོམས་ཡོད་ན་རེད་བ། ང་ཚོ་གཟུགས་པོ་དེ་ག་རེ་ཆེད་དུ་རེད་བ། ག་རེ་ཆེད་དུ་གསོ་གི་ཡོད་དེ་ཡང་གང་གི་ཆེད་དུ་གསོ་བ་ལུས་ཟེར་རེད། ག་རེ་ཆེད་དུ་ང་ཚོ་གཟུགས་པོ་དེ་གསོ་གི་ཡོད་རེད་ཟེར་རེད་བ། དེ་ཡིན་དུས་ག་ནས་ཁྱེད་རང་གསུང་ཨ་ཡི་ག་རེ་ཆེད་དུ་ཡིན་ན། གཟུགས་པོ་དེ་ག་རེ་ཆེད་དུ་ང་ཚོ་གསོ་དགོས་ལབ་ཡིན་ན། དེ་དུས་ག་ནས་ད་འདི་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན། སྤྱིར་བཏང་བྱས་པ་ཡིན་ན་ཆོས་ནོར་འདོད་པ་ཐར་པ་ཡོད་རེད་བ། འོ་ད་འདི་ང་ཚོ་མི་ལུས་ཀྱི་གཟུགས་པོ་དེ་གསོ་ཡས་དེ་གཙོ་བོ་དེ་རེད། དེ་དུས་ག་ནས་གང་གི་ཆེད་དུ་གསོ་བ་ལུས་ག་ནས་ཆོས་ནོར་འདོད་པ་བཞི་པོ་དེ་གསོ་ཡས་དེ་རེད། དེ་ནས་གཟུགས་པོ་དེ་ཡག་ཅིག་གི་ཨ་ནི་ཅིག་ནས་གསོས་པ་ཡིན་ན་རེད་བ། ད་ཆོས་ནོར་དེ་ཡིན་གཅིག་མིན་གཅིག་ཆོས་ཅིག་ཟེར་གྱི་ཡོད་མ་རེད་བ། ཆོས་ལ་ཆ་བཞག་པ་ཡིན་ན་དཔེར་ན་མི་ཆོས་དང་དམ་པ་ལྷ་ཆོས་ཟེར་གཉིས་ཡོད་རེད། ནོར་ལ་ཆ་བཞག་ན་ཟང་ཟིང་དང་དེ་མིན་པའི་ཅིག་འཕགས་པའི་ནོར་བདུན་ཟེར་ཡོད་རེད། ད་ནི་ཞི་བདེ་བ་དེ་ལས་ཚེ་འདིའི་གི་བདེ་བ་རེད་བ། ཨ་ནི་གཏན་གྱི་བདེ་བ་ཟེར་འདི་འདྲ་ཟེར་ཡོད་རེད་བ། འོ་དེ་འདུག་སེ་རེད་ཞུ་ཡིན། ད་ན་ཚ་མེད་པ་ལ་གནས་དེ་ག་རེ་བྱེད་དགོས་རེད་ཟེར་ག་ནས་ཨ་ནི་ཐན་པ་ཞིང་ཁ་ལ་ཐན་པ་ཡོད་ན་སྔོན་ལ་ཆུ་བཏང་དགོས་རེད་ལབ་རེད། སྔོན་ལ་ཆུ་བཏང་པ་ཡིན་ན་ཞིང་ཁ་སྐམ་གྱི་མ་རེད། དེ་ནང་བཞིན་ང་ཚོས་ཅིག་གི་ཟས་སྤྱོད་སྨན་དཔྱད་དེ་གས་དེ་རྒྱུན་དུ་ནས་ཐུགས་སྣང་ཡག་པོ་གནང་པ་ཡིན་ན་ན་ཚ་ཡོང་གི་མ་རེད་ཟེར་བ་ད་དེ་རེད་ཤག་ད་གཉེན་པོ་དེ་ལ་གོང་དུ་བཤད་པ་ནི་ཟས་སྤྱོད་སྨན་དཔྱད་བཞི། ཟས་སྤྱོད་སྨན་དཔྱད་བཞི། དེ་ཡིན་དུས་ག་ནས་ད་དེང་སང་ཅིག་ད་འཛམ་བུ་གླིང་ཁོ་རང་ལ་མེད་འགྲིག་གི་རེད། ཨ་ནི་ང་ཚོ་ད་ལྟ་བོད་ནང་ལོགས་ལ་མེད་འགྲིག་གི་འདུག་རེད་བ། དེ་ཡིན་དུས་ག་ནས་ཅིག་ཟས་སྤྱོད་གཉིས་ལ་དེང་སང་ཅིག་དེ་མེད་དེ་ཡང་སོ་ཞིག་དོ་སྣང་མེད་དེ་ཡང་སོ་ཞིག་མཐོང་གི་འདུག་སྨན་ཡིན་ནའི་སྨན་ཞིག་པ་བྲིས་ཨ་ནི་ད་ག་རང་ཅིག་དེ་ཡིན་དུས་ག་ནས་ཟས་སྤྱོད་གཉིས་ལ་དོ་སྣང་མ་བྱས་པ་ཡིན་ན་ཨ་ནི་ག་ཅིག་རེད་ཟེར་ག་ནས་ཨ་ནི་ན་ཚའི་རྒྱུ་དེ་གཟུགས་པོ་ནང་ལྷག་བསྡད་ཡོད་རེད། རེད་བ། དཔེར་ན་མཁྲིས་པ་ན་མཁན་ཞིག་ཡིན་པ་ཡིན་ན། མཁྲིས་པ་ན་མིག་སེར་པོ་ཆགས་བསྡད་ཡོད་ན་ཨ་ནི་འདིས་རྟག་པར་ཨ་རག་བཏུང་བསྡད་ཡོད་རེད་བྱས་པ། ཨ་རག་བཏུང་པ་ཡིན་ན་དེ་གཟུགས་པོ་མཁྲིས་པ་གནོད་ཀྱི་རེད་བ། དེ་འདི་ག་ནས་ཨ་རག་བཏུང་གི་ཡོད་མེད་སྐད་ཆ་མ་རེད། ཨ་རག་བཏུང་ནས་དང་གལ་ཡོད་མ་རེད། སྨན་དེ་ཟ་མཁན་ཅིག་ལབ་ཡིན་ན། རེད་བ། བྱས་པ་ཡིན་ན་ཨ་ནི་ཨ་རག་འདི་གིས་མཆིན་པ་གནོད། ཡང་སྨན་དེ་ཟས་ནས་དེའི་ཏོག་ཙམ་ཕན། ཨོ་དེ་བྱས་འགྲོ་གི་རེད། དེ་ཡིན་དུས་ག་ནས་སྤྱོད་ལམ་ཁ་ཚ་ཟས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བ། དེ་འདྲ་ཟས་ཟས་ཁོ་རང་ཉིན་ཚོད་ཁོ་རང་གཟུགས་པོ་དེ་འཚོ་ཡའི་དོན་དག་གཙོ་བོ་རེད་གསུངས་པ་རེད། ད་ནང་བཞིན་སྤྱོད་ལམ་རེད། སྤྱོད་ལམ་དེ་ལས་དཔེར་ན་ད་ཅིག་སྣ་ཚོགས་ཡོད་རེད་བ། ཅིག་གི་ཞེ་པོ་ཅིག་གི་ག་སོང་རེད། དྲག་པོ་ཞེ་པོ་ཅིག་བྱས་ཡར་མར་རྒྱུག་བྱས་ཞེ་པོ་ཅིག་ལུས་རྩལ་རྩེ་བ་ཡིན་ནའི་དེ་ཡག་པོ་སང་བརྩི་གི་ཡོད་མ་རེད། གང་ཡིན་ཟེར་ག་ནས་མི་མངོན་བཅག་པ་སྤྱོད་ལམ་མཆོག་ཡིན་ནོ། སྣ་བུག་རྩེ་དང་དཔྲལ་ཀོག་རྩེ་ལ་ཅིག་རྔུལ་ནག་རྒྱག་གི་འདུག་ན་རྒྱུག་ཤར་གློད་བྱས། དེ་དུས་ཐང་ཆད་ཡོད་རེད་བྱས་ར། ཐང་ཆད་ཀྱི་ཆད་ཀྱི་རྒྱུག་ཤར་གློད་པ་ཡིན་ན་གཟུགས་པོའི་བཅུད་མར་ཤོར་འགྲོ་གི་རེད། འདི་ཆོག་མ་རེད་བྱས་པ་རེད། ཡང་འདི་མེད་པ་བྱས་ཁ་ཤས་པས་ཅིག་ཁ་ལག་རྒྱགས་ཚད་ཟས་ཨ་ནི་ཉལ་བསྡད་འདུག་ཨ། ལས་ཀ་ཅི་ཡང་མ་བྱེད་བྱས་ཨ་ནི་ཟས་འགྲངས་གཉིད་ལོག་ཕག་འདྲ་ལུས་རྒྱས་འགྱུར་བྱས་པ་རེད། ཁ་ལག་རྒྱགས་ཚད་ཟས་ཨ་ནི་གཉིད་ལོག་ཅིག་ང་ཕག་པ་ནང་བཞིན་གཟུགས་པོ་རྒྱགས་པ་ཆགས་ཀྱི་རེད། དེ་ད་དེ་ཡག་པོ་ཡོད་མ་རེད་གསུངས་པ་རེད། ཡིན་དུས་ག་ནས་སྙོམས་པོ་ཞེ་པོ་ཅིག་དགོས་ཀྱི་རེད། རན་པར་བཅག་པ་རེད་བ། རྩོལ་བཅག་ཟེར་དེ་ཡག་ཤོས་རེད། ད་དེ་ནས་སྨན་རེད་བ། ད་སྨན་ནི་ད་ནི་མ་གཤམ་ཐོན་གྱི་རེད། སྨན་དེ་ག་སྨན་དེ་ཅིག་རིལ་བུ་ཡོད་རེད། ཕྱེ་མ་ཡོད་རེད། རིལ་བུ་རིལ་བུ་བཟོ་དགོས་རྒྱུ་མཚན་ཡོད་རེད། ཕྱེ་མ་བཟོ་ཡའི་རྒྱུ་མཚན་ཡོད་རེད། ཐང་བཟོ་ཡའི་རྒྱུ་མཚན་ཡོད་རེད། རེད་བ། དེ་དུས་ག་ཅིག་བྱས། དེ་ནས་ཕ་གིའི་རླུང་དུགས་རྒྱག་བྱས་བ། མི་དཔེ་ཞེ་པོ་ཅིག་སེམས་ཁྲལ་དང་དེ་འདྲས་བྱུང་ནས་ཞེ་པོ་ཅིག་རླུང་བྱུང་བས་ནི་རླུང་གི་གསང་དེ་ཚོ་ལ་དཔེ་རླུང་དུགས་བརྒྱབ་ཡིན་ན། ཕ་གིའི་རས་དཀར་པོ་དེ་སྣུམ་དེ་ཚ་པོ་བཟོས་དེའི་ནང་དེ་རས་དཀར་པོ་བླུགས་བྱས་བརྒྱབ་ཡིན་ན་ཨ་ནི་ཞེ་པོ་ཅིག་ཕན་འགྲོ་གི་རེད། ད་དེའི་རིགས་ཀྱི་དེ་ང་ཚོ་དེང་སང་ད་ཏག་ཏག་ཡོད་ནའང་མེད་ན་བསམ་ས་ཅིག་ཐེ་ཚོམ་རེད་བསམ་འདུག་ད་དཔེར་ན་ཟས་ཀྱི་སྙིང་པོ་ད་ཅི་ཞུ་བ་ནང་བཞིན་རླུང་གི་ཟས། མཁྲིས་པའི་ཟས། སྤྱོད་ལམ་ཟས། ད་དེ་གའི་སྤྱོད་ལམ་ཞུ་མ་དགོས་བྱས། ད་སྨན་ལ་འོང་། སྨན་དེ་ལ་ཞི་བྱེད་དང་སྦྱོང་བྱེད་ཟེར་ཡོད་རེད། ཞི་བྱེད་ཟེར་ག་ནས། དཔེར་ན་གཟུགས་པོའི་ནང་ལོགས་ལ་རླུང་མཁྲིས་བད་ཀན་སོ་སོའི་ས་ཆ་ཁག་ཁག་ཡོད་རེད་བ། དེའི་ག་ནས་རླུང་གི་གནས་ལ་ཡར་འཕེལ་ནམ་རྒྱུན་ཚད་ལས་མང་ཅིག་ཡར་འཕེལ་ཡོང་གི་འདུག་ན་དེ་རླུང་བསགས་པ་ཟེར་གྱི་རེད། རླུང་ཁོ་རང་གི་ས་ཆ་ལ། ད་བསགས་པ་དེ་ལ་སྨན་ཅིག་མར་བལྟས་བྱས་ཨ་ནི་མར་ཏོག་ཙམ་ཉུང་ཕྱིན་སོང་ན་དེ་རང་གནས་ལ་ཞི་བ་བྱས་པ་རེད། སོ་སོའི་གནས་ལ་མར་ཞི་འགྲོ་གི་རེད། ད་དེ་མིན་པ་བྱས་དཔེར་ན་རླུང་ཞེ་པོ་ཅིག་ཡར་འཕེལ་ནས་དཔེ། ཁོ་རང་ས་ཆ་མེད་པ་གཞན་དག་ས་ཆ་མར་ལུད་ཕྱིན་པ་ཡིན་ན་དེ་ག་ལ་བར་སི་ག་ནས་ཨ་ནི་ཕན་མ་ཐོགས་རེད། དཔེར་ན་ཆུ་དེ་མར་གི་ལ་སི་མར་ལུད་ཕྱིན་པ་ཡིན་ན་རེད་བ། ཨ་ནི་འདི་ངས་བཏུང་གི་མ་རེད་བ། རེད་བ། དེ་སྦྱོང་བྱས་ཁོ་གཙང་མ་བཟོས་ནས་གཡུག་གི་རེད་མ་གཏོགས། དེ་ནང་བཞིན་སྦྱོང་བྱེད་ཟེར་ག་ནས་རང་གི་གནས་ནས་ལངས་ནས་ཨ་ནི་གནས་གཞན་ཕྱིན་པ་ཡིན་ན་ཨ་ནི་གཞན་དག་དེ་ལས་ཉེས་པ་ཅིག་བསྡད་དུས་ག་ནས་ཁོ་གཉིས་འཐབ་གི་རེད། དེ་ཡིན་དུས་ག་ནས་མེད་པ་བཟོས་དེ་གལ་ཆེན་པོ་རེད། དེ་ལ་སྦྱོང་བྱེད་ཟེར་བ་ནོ། ད་དེ་ནས་སྨན། ད་ནི་སྨན་སྐོར་ལ་སྐད་བཤད་སོང་རེད་བ། དེ་དུས་ག་ནས་ད་བོད་པའི་སྨན་དེ་སྔོ་སྨན་གཅིག་པོ་མ་རེད། བོད་པའི་སྨན་བཤད་པ་ཡིན་ན། ད་ཅི་གོང་དུ་ཞུས་པ་ནང་བཞིན་འགྲོ་བའི་ལུས་འདི་འབྱུང་བ་བཞི་ལས་གྲུབ། གསོ་བྱའི་ནད་ཀྱང་འབྱུང་བ་བཞི་ཡིས་བསྐྱེད་རེད་བ། གཉེན་པོའི་སྨན་ཡང་འབྱུང་བཞིའི་ངོ་བོ་ཉིད་ཅེས་པ། ད་གཉེན་པོ་ཟེར་ག་ནས་གཅིག་གི་ཟས་སྤྱོད་སྨན་དཔྱད་དེ་མེད་ན་ང་ཚོ་གཅིག་གི་སྣོད་དང་བཅུད་ཞེས་པ་ནས་སྣོད་ཀྱི་ནང་ལ་དཔེར་རི་དང་ར་བ་དེ་ཤིང་དང་ག་རེ་མཐོང་རྒྱུ་ཡོད་པ་ཐམས་ཅད་ནི་འབྱུང་བ་བཞིས་གྲུབ་པ་རེད་ཟེར་བ། འབྱུང་བ་བཞིས་གྲུབ་པ་རེད། དེ་ཡིན་དུས་ག་ནས་སྨན་མེད་པའི་དངོས་པོ་གཅིག་རེད་བ། མི་གཅིག་ཡོང་བྱས་འདི་སྨན་མ་རེད་ལབ་པ་ཡིན་ན་ཨ་ནི། ཁོ་རང་འདི་སྨན་འདི་གི་རོ་དང་ནུས་པ་དང་ཡོན་ཏན་འདི་ཤེས་ཀྱི་མེད་པའི་རྟགས་རེད་མ་གཏོགས་འདི་སྨན་མིན་པ་མ་སྲིད་པ་རེད། དཔེར་མི་གཅིག་མ་ཤེས་མི་ནི་གཞན་དག་འདི། དེ་ཡིན་དུས་ག་ནས་འཚོ་བྱེད་གཞོན་ནུ་དང་ཨ་ནི་ཁོ་རང་རོགས་པ་དེ་གས་དེ་སྔོན་མ། སྨན་ཡོད་མེད་ཐུག་ག་རྒྱུགས་སོང་དང་སྨན་ཡིན་པ་ག་ཚོད་ཐུག་ནས་ཁྱེར་ཟེར་དུས་ག་ནས་རོགས་པ་དེ་ཚོས་སྨན་མང་པོ་ཞིག་ཁྱེར་ཡོང་རེད་ས། འཚོ་བྱེད་གཞོན་ནུ་ལག་པ་སྟོང་པ་སླེབས་འདུག་ཨ། བྱུང་ཟེར་དུས་ག་ནས་རོགས་པ་དེ་གས་ད་གད་མོ་བགད་མི་འདུག་ཆེད་ལས་རྒན་ཟེར་བ། འཚོ་བྱེད་གཞོན་ནུ་ང་ནི་ཕྱིན་པ་ཡིན། ག་པར་ཕྱིན་པ་ཡིན་ནའི་སྨན་མིན་པའི་དངོས་པོ་ཅི་ཡང་རག་མ་སོང་། དེ་ཡིན་ཙང་ལག་པ་སྟོང་པ་ཡོང་བའི་འདུག་ལབ་རེད་ས། དེ་ཡིན་དུས་ག་ནས་ས་སྟེང་སྨན་མིན་ཅི་ཡང་ཡོད་མ་ཡིན་གསུངས་པ་རེད། ས་ཆའི་སྟེང་དེ་ལ་སྨན་མིན་པའི་དངོས་པོ་ཅི་ཡང་ཡོད་མ་རེད། གང་ཡིན་ཟེར་ག་ནས་དངོས་པོ་ཡིན་པ་ཡིན་ན་ཨ་ནི་འབྱུང་བ་བཞིའམ་འབྱུང་བ་ལྔས་གྲུབ་པ་རེད། འབྱུང་བ་ལྔས་གྲུབ་པ་ཡིན་ན་ཨ་ནི་ཕན་ཚུན་ཕར་ཚུར་ཅིག་ག་སོགས་ད་ཅིག་ཕན་རེ་ཡོད་དུས་ག་ནས་དེའི་འཕྲོས་ཀྱི་དེ་འདྲས་རེད་གསུངས། དེ་ཡིན་དུས། དཔེ་འདིའི་ཆ་བཞག་ན་རིན་པོ་ཆེའི་སྨན། ས་རྡོའི་སྨན། ཤིང་སྨན། རྩི་སྨན། ཐང་སྨན། སྔོ་སྨན་དང་སྲོག་ཆགས་སྨན་དང་དབྱེ་བ་བརྒྱད་སོ། ད་ང་ཚོ་སྨན་རབ་དབྱེ་བ་ཕྱེ་བ་ཡིན་ན་སྡེ་ཚན་བརྒྱད་སུ་བྱས་ཡོད་རེད་བྱས་པ་རེད། རིན་པོ་ཆེའི་སྨན། ད་རིན་པོ་ཆེ་ལས་མཆོག་དང་ཅིག་ཕལ་པ་དཔེར་ན་ཅིག་རིང་བསྲེལ་བཟོ་ཡིན་པ་ཡིན་ན། རེད་བ། སངས་རྒྱས་ཀྱི་རིང་བསྲེལ་བཟོ་ཡིན་པ་ཡིན་ན་སངས་རྒྱས་བཞུགས་པའི་སྐབས་དེ་ལ་ཨ་ནི། ཅིག་སངས་རྒྱས་རང་གི་སྐུ་གསུང་ཐུགས་ཀྱི་པའི་ཕྲིན་ལས་བསྐྱང་གི་རེད། སངས་རྒྱས་ཞིང་ལ་ཕེབས་སོང་ན་ཨ་ནི་རིང་བསྲེལ་དེ་གི་ཨ་ནི། དེ་ཅིག་རེད། སྟངས་ཀྱི་གདུལ་བྱ་བསྐྱང་གི་རེད། རིན་པོ་ཆེ་ཆགས་ཡིན་དུས་ག་ནས་ཡང་མ་གི་ཀླུའི་གདུལ་བྱ་སྐྱོང་གི་རེད། དེ་ཡིན་དུས་ག་ནས་ཨོ་དེ་འདྲས་སོར་འཇོག་རེད། དེ་ཡིན་དུས་ད་རིན་པོ་ཆེའི་སྨན་བྱས། ད་ས་སྨན་ཡོད་རེད། རྡོ་སྨན་ཡོད་རེད། ས་ ས་དཔེར་ན་སིན་དྷུ་ར་སོགས་པ། རྡོ་ལ་སྦལ་རྒྱབ་ཟེར་རབ་འདི་འདྲས་དང་། ད་ཤིང་གི་སྨན་འབྲས་བུ་དང་གཅིག་ཟེར་རབ་འདི་གའི་ཆ་ཚང་ཡོད་རེད་བ། ཤིང་ཁོ་རང་ཡོད་རེད། ཨ་ག་རུ་ཙན་དན་ཟེར་རབ། རྩི་སྨན་ཟེར་དུས་ག་ནས་ད་ཅིག་སྟོབས་སྐྱེད་སྨན་སོགས་བྱས་གང་བྱས་ཁོ་བཏང་ཡོང་དུས་ག་ནས་གཟུགས་པོའི་ཟུངས་ལ་ཕན་བསྡད་མཁན། འདི་ལས་པའི་སྔོ་ཡོད་རེད། སེམས་ཅན་ཡོད་རེད། འདི་འདྲས་མང་པོ་ཡོད་རེད། ཐང་སྨན་ཟེར་དུས་ག་ནས་ཤིང་ཡར་སྐྱེས་རེད་བ། རྩ་བ་བྱས་ཨ་ནི། རྩ་བ་དེ་མ་གིར་བརྟན་པོ་བྱས་ཨ་ནི། ཐང་སྨན་དུམ་བུ་ཐང་སྨན་ཟེར་ག་ནས་ཡང་ཁོ་ལོ་གཅིག་ཆགས་སོང་ན་དེ་ཁ་དེ་ཡལ་འགྲོ་གི་རེད་བ། ཡང་ལོ་རྗེས་མ་ཟེར་ག་ནས་རྩ་བ་དེ་ནས་རང་འཇགས་དེ་སྐྱེ་ཡོང་གི་རེད་ཟེར་བ་དེ་ལ་ཐང་སྨན་བྱས། སྔོ་སྨན་ཟེར་ག་ནས་ད་ལྟ་ང་ལ་དེ་སྐད་ཤོད་སོང་ཡ་རེད། སྔོ་སྨན་སྐོར་དེ་རེད། སྔོ་སྨན་བྱས། ཨ་ནི་སྲོག་ཆགས་སྨན། སེམས་ཅན་གྱི་རྭ་དང་རུས་པ་དང་གཅིག་གི་དཔེར་ན་གཅིག་གི་སྦྲུལ་ཡན་ཆད་རེད་བ། སེམས་ཅན་གཅིག་གི་ཤན་པ་ཡིན་ན་སེམས་ཅན་འདི་གི་སྤུ་རེད་བ། རྭ་ཀོ། མིག་གློ་བ། མཆིན་པ། མཆེར་པ། མཁལ་མ་ཚང་མ་སྨན་འགྲོ་གི་ཡོད་བྱས། དཔེར་ན་སྦྲུལ་ཅིག་དང་སྨན་འགྲོ་གི་ཡོད་རེད། བྱ་བྲུན་བྱི་བྲུན་གཉིས་ཀྱི་ནང་ན་བྲིན་བྱས་རེད་བ། བྱ་དེའི་བྲུན་དང་ག་ཚོད་བྱའི་བྲུན་དང་བྱིའུ་གི་བྲུན་གཉིས་ཀྱི་ནི་ནང་ཁུག་དེབ་འདི་ཡིན་ན་འདི་ག་ལ་བྱུག་པ་ཡིན་ན་དེ་རིང་འདུག་ཤག་སང་ཉིན་ནང་སྟོན་གི་རེད་ཟེར་གྱི་རེད་བ། ཨོ་དེ་འདྲ་ཡོད་རེད། དེའི་སྒང་ནས་མང་པོ་ཞེ་དྲག་ཡོད་རེད་ཟེར། ད་ནང་བཞིན་གཅིན་པ་རེད་བ། ཨ་ནི་སེམས་ཅན་མང་པོའི་གཅིན་པ་ཡོད་རེད། དཔེར་ན་རྟའི་གི་བང་ཡིན་པས་ན་ད་བང་ས་ལ་མ་ལྷུང་བའི་དེ་འདྲའི་གི་བང་ཟེར་བ་དེ་འདྲའི་མང་པོ་ཡོད་རེད། ད་གང་ཅི་སྨན་མིན་པའི་དངོས་པོ་བྱས་ཡོད་མ་རེད། དབྱེ་བ་བརྒྱད་བཤད་པ་རེད། དེ་མིན་པའི་ད་ཚ་དེ་ད་ཡོད་རེད་བ། དེ་ཡིན་དུས་ག་ནས་ད་ལྟ་དཔེར་ན། ད་ཞི་བྱེད་སྨན་དགོངས་དག་ཞི་བྱེད་སྨན་དེ་གང་ཟེར་ན་ཐང་། ཐང་དེ་བཏང་པ་ཡིན་ན་ཨ་ནི་ཐང་འདུག་ཟེར་ནས་བསྐོལ་ནས་བཏང་པ་ཡིན་ན་ཐང་དེ་རོས་ལས་ཤུགས་ཆེན་པོ་བྱེད་ཀྱི་རེད་བྱས་པས། ལམ་སང་བཏུང་ཡིན་དུས་ག་ནས་ལྕེ་ལེ་གང་སླེབས་དུས་ག་ནས་འདི་རོ་དེ་གི་ལམ་སང་གཟུགས་པོ་སླེབས་དུས་ག་ནས་དཔེར་ན་ཚ་བ་ན་མཁན་ལ་ཐང་བཏང་དུས་ག་ནས་མགྱོགས་པོ་དྲག་གི་འདུག་དེ་རེད། ཕྱེ་མ་ཟེར་དུས་ག་ནས་ཨ་ནི་ཞུ་བྱེད་ཀྱི། མར་ཟས་ཡིན་དུས་ག་ནས་བཞུར་ཚར་བའི་རྗེས་ལ་དེའི་ལས་ཀ་བྱེད་ཀྱི་རེད། ཐང་ལས་ཏོག་ཙམ་འགོར་ཡོད་རེད། ཡིན་ནའི་ཅིག་ཕན་ཐོགས་ཆེན་པོ་ཡོད་རེད། ད་རིལ་བུ་ག་རེ་ཟེར་ག་ནས་ནུས་པའི་ལས་བྱེད་ཅེས་པ། དེ་ག་ནས་ཐང་ལས་ཕྱེ་མ་འགོར་ཡོད་རེད། ཕྱེ་མ་ལས་རིལ་བུ་འགོར་ཡོད་རེད། དེ་ཡིན་དུས་ག་ནས་རིལ་བུ་དེ་ད་དེང་སང་རྫོགས་ཀྱི་འདུག་ཨ། རྫོགས་བྱས་མཁྲེགས་པ་ཞེ་པོ་འདུག་ཟེར་གསུང་མཁན་མང་པོ་འདུག་ཡིན་ནའི་ག་ལབ་འདུག་ཟེར་ག་ནས་ཆེ་བ་མིག་ལ་ཆུང་བ་མུར་བར་བྱ། ཆེ་བ་མུར་ལ་ཆུང་བ་ག་ཚོད་མིག་པར་བྱ། རིལ་བུ་ཆུང་ཆུང་ཡིན་པ་ཡིན་ན་ཁྱུང་ལྔ་སོགས་དེ་ནས་ནི་མིག་སྒྱུར་བཏང་འགྲིག་གི་རེད། རིལ་བུ་ཆེན་པོ་ཡིན་ན་མུར་མུར་བཏང་བྱས་ཨ་ནི་ཆུང་ཆུང་ཆགས་སོང་ན་ཨ་ནི་མིག་སྒྱུར་བཏང་དཔེ་ཆ་ནང་དེ་ཡོད་རེད། དེ་མ་གཏོགས་རྫོགས་གསུང་གི་ཡོད་མ་རེད། རྫོགས་ཡས་འདི་དངོས་པོ་དེ་གོ་རེད་ཅེས་དེ་གསུང་གི་ཡོད་མ་རེད། དེ་ཙང་དེ་ཚོ་ནང་དེ་ང་ཚོ་ད་ཅིག་གི་མཁྱེན་ན་ཡག་པོ་འདུག་མ་གཏོགས་ཤེས་ཡ་སྨན་ཁོ་རང་ནུས་པ་ལས། དེ་ག་ཚོད་དཀའ་ལས་བརྒྱབ་ནས་ཨེམ་ཆི་ཚོས་པའི་སྨན་དེ་རིལ་བུ་བཟོ་དེ་གོ་རེད། རྔུལ་ནག་ཙི་ཙི་བཟོ་དེ་ཡང་ཕ་གི་ལས་དེ་ཁོ་ཕྱེ་མ་བཟོས་བཞག་ར། འདི་བྱས་མ་བྱུང་རེད་བསམ་འདུག་དེ་ཡིན་དུས་ང་དེ་ཡང་དཔེ་ཆ་ནང་གི་སྐད་ཆ་རེད། མཁྱེན་སོང་ཨ། འོ་དེ་འདྲའི་གོ་ད་ཁ་ཤས་ལབ་འདུག་ཨ། བྲོ་བ་དེ་ཡག་པོ་མི་འདུག་བྲོ་བ་ཡག་པོ་མི་འདུག་ལབ་དུས་ག་ནས། བྲོ་བ་ཁོ་རང་སྨན་ཆགས་བསྡད་པ་རེད། ཁག་ཏིག་ཡོད་ན་ཁག་ཏིག་ཁོ་རང་སྨན་རེད། རེད་བ། ཁག་ཏིག་གཏོང་ཡོང་དུས་ག་ནས་ཁག་ཏིག་དེ་གི་མཁྲིས་པའི་ནུས་པ་སེལ་འགྲོ་གི་རེད་བ། ད་ད་ནང་བཞིན་མངར་མོ་དང་སྐྱུར་མོ་ཚང་མ་ལྕེ་ལེ་སྒང་སླེབས་དུས་ག་ནས་ངོ་བོ་ལྕེ་ལ་གསལ་བའི་རོ་ཞེས་བྱ་ཅེས་པ། ལྕེ་ལེ་སྒང་ག་རེ་གསལ་གི་འདུག་དེ་རོ་རེད། རོ་དེ་གིས་ནི་ཁོ་རང་ནུས་པ་བྱས་ཡོད་རེད། ཐང་ཕྱེ་རིལ་བུ་དང་ལྡེ་གུ་སྨན་མར་ཐལ་སྨན་མཁལ་ཁྲག་སྨན་ཆང་རིན་པོ་ཆེ་སྔོ་སྦྱོར་སྣུམ་འགྱུར་འོ་དེ་གའི་སྨན་མ་འདྲ་མ་འདྲ་ཡོད་རེད། སྨན་མ་འདྲ་མ་འདྲ་གི་ལས་ཀ་མ་འདྲ་མ་འདྲ་བྱེད་བསྡད་ཡོད་རེད། ད་དེ་ནས་ད་དེ་ཞུ་མ་དགོས་བྱས། ད་སྔོ་སྦྱོར། ད་སྔོ་སྦྱོར་དེ་གང་ཡིན་ཟེར་བ་ནས། དེང་སང་ཅིག་བོད་ལ་ཆ་བཞག་པ་ཡིན་ན་ད་སྔོ་ཞེ་པོ་ཅིག་ག་སོང་ད་ཐུག་འགྲོ་གི་རེད་བ། ཨ་ནི་དེའི་སྒང་དེ་ལ་དཔེར་ན་ད་ལྟ་དེ་ག་རེ་ཟེར། ད་ཕྱི་པའི་ཁ་ལ་སོགས་པ། སོ་ལོ། རེད་བ། ད་སོ་ལོ་ཆ་བཞག་པ་ཡིན་ན་ཧ་ལམ་ཅིག་ད་རྩ་འགོག་ཐེབས་མི་འདུག་ལུང་པ་ཁ་ཤས་པས་སོ་ལོ་ཧ་ལམ་རྩ་འགོག་ཐེབས་པའི་བཟོ་ཞིག་ཡོང་བ། ད་སོ་ལོ་དེ་ག་རེ་བྱེད་པ་ཟེར་ན་སོ་ལོ་སོ་འདྲའི་གློ་ཡི་ཚ་བ་སེལ་ཟེར་དཔེ་ཆ་ཁོ་ན་ཡོད་རེད། ད་ནི་ང་ཚོས་དེའི་ནང་ལ་དཔེར་ན། དེ་བ་སྨན་རྩིས་ཁང་སོ་ལོ་དེ་བ་ཕེབས་ཡིན་ནའི་སོ་ལོ་ཞེ་སྡང་སོ་ལོ་ནི་ད་སོ་ལོ་གཅིག་སྨན་བཟོས་ནས་བསྡད་ཡོད་རེད་བ། ད་ཕ་གིའི་ག་རེ་བྱེད་པ་ཟེར་ན་དཔེ་སོ་ལོ་ཁོ་རང་རྐྱང་པ་བྱས། ཨ་ནི་དེ་སྨན་བཟོས། ཨ་ནི་ཕྱི་ལོགས་དེ་དཔེ་སྒམ་ཤག་དཔེ་སྙིང་རྗེ་པོ་བཟོ་འདུག་ཨ། ཞེ་པོ་ཅིག་སྙིང་རྗེ་པོ་བཟོས་ཏེ་སྒམ་ཤག་ཁོ་རང་ལ་ཕལ་ཆེར་སྒོར་མོ་ལྔ་དྲུག་སྤྲད་དགོས་འགྲོ་བསམ་ཙང་རེད་བ། ཨ་ནི་འདི་སླེབས་དུས་ག་ནས་ལག་པའི་སྒང་སླེབས་དུས་ག་ནས་ཨོ་ད་ནི་ཞེ་པོ་ཅིག་སླེབས་བསམ། ཨ་ནི་ནང་ལོགས་ལྟ་དུས་ག་ནས་སོ་ལོ་དེ་ཡོད་རེད་བ། དུས་ག་ནས་སོ་ལོ་དེ་དཔེར་ན་གློ་ལ་ཕན་གྱི་ཡོད་ཟེར་ན་ཏན་ཏན་ཕན་གྱི་ཡོད་རེད། རེད་དེ་སོ་ལོ་རྐྱང་པ་བཏང་ཡིན་མ་རེད་བ། རྐྱང་པ་བཏང་པ་ཡིན་ན་ཡང་ཅིག་སྔོ་དུག་ཟེར་ཅིག་ཕོག་ཡོད་རེད་ཟེར་བ་རེད། རེད་བ། སྔོའི་རིགས་དེ་ག་རེ་དཔེ་རྐྱང་པ་བཏང་པ་ཡིན་ན་དེའི་ཁྲོད་ཀྱི་སྔོ་དུག་ཕོག་ཡོད་རེད། སྔོ་དུག་ཕོག་པ་ཡིན་ན་ཕན་པོ་ཞེ་པོ་ཡོད་རེད། དཔེར་ན་སྔོན་མ་ང་དེ་རྡ་ཤོད་མ་གི་མ་ཅིག་གི་འདི་བྱུང་བ་རེད། བརྡབ་སྐྱོན་བྱུང་བ་རེད། དེ་བྱུང་ན་ད་མགོ་ཞེ་པོ་ཅིག་ཡ་ག་སོ་ཉི་མ་ཚ་པོ་སྟོན་དུས་ག་ནས་ཞེ་པོ་ཅིག་ཡ་གཟེར་གང་ཡོང་འདུག་ཨ། དེ་ཡོད་ག་ནས་ད་ལྟ་བ་ཤ་ཀ་ཟེར་ཞིག་དུ་བ་འགྲོ་ཡོད་རེད། ད་དེའི་ལོ་མ་དེ་ཆུ་ལ་བསྐོལ་བྱས་རེད་བ། མར་བླུགས་ཅིག་བཏུངས་པ་ཡིན་ན་ཕལ་ཆེར་སྐར་མ་5་6་འགོར་གྱི་མི་འདུག་ཟུག་བཅག་འགྲོ་འདུག་དེ་དུས་ང་ཚོ་ཨེམ་ཆི་དྲན་པ་བྱས། ད་ཁྱེད་རང་རྟག་པར་འདི་མ་བྱས་མ་གཏོགས་སྔོ་ཐུག་རྒྱག་གི་ལ་གསུངས་རེད། དེ་ཡིན་དུས་ག་ནས་སྔོ་ཐུག་ཚོ་ཡང་རྐྱང་པ་རེད་བ། རྐྱང་པ་བཏང་ཡས་ཡོད་རེད་ཡ། ཆིག་ཐང་ཟེར་ཡོད་རེད། དཔེར་ན་ཆིག་ཐང་། གཙོ་ལུས་ཆིག་ཐང་ཟེར་རུང་འདི་མང་པོ་ཡོད་རེད་དེ། རྟག་པར་རེ་བཞིན་ཡང་དེ་ན་ཚ་ཐམས་ཅད་ལ་གློ་རྒྱག་མཁན་ཐམས་ཅད་ལ་འདི་བཏང་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་བསམ་བསམ་ཞིག་འདུག་རེད་བ། དེ་འདྲས་ཡོད་རེད། འདི་ནས་ད་ལྟ་ཡང་ང་ཚོའི་འོལ་མོ་སེ་ཟེར་ཞིག་འདུག་ཨ། འོལ་མོ་སེ་ཟེར་དུས་ག་ནས་ཅིག་དེ་ད་འབྲས་བུ་ཡོད་རེད། ད་དེའི་གི་འོལ་མོ་སེ་གི་ཨ་ནི་ལོ་མ་དེ་ཨ་ནི་ག་སོག་རེད། བེད་སྤྱོད་བཏང་པ་ཡིན་ན་ཨ་ནི་ཁྲག་ཤེད་མར་བཅག་གི་འདུག་ཟེར་བྱས། ད་དེ་བོད་ནས་ད་དེ་འདྲས་རྒྱ་མིས་དེ་འདྲས་ད་ག་སོག་རེད། དྲིལ་བསྒྲགས་སུ་བྱུང་བསྡད་ཀྱི་འདུག་ཨ། རེད་དེ། འོལ་མོ་སེ་དང་འོལ་མོ་སེ་གི་ལོ་མས་ཨ་ནི་གཅིག་གི་བུད་མེད་ཀྱི་ཟླ་མཚན་འགག་བསྡད་པར་སོགས་དུ་མར་ཁྲག་ཤེད་སྙོམས་པར་དེ་ང་ཚོའི་དཔེ་ཆ་གསུངས་ད་ལོ་ག་ཚོད་ཕྱིན་ཚར་རེད། ཁྱེད་རང་ད་ལྟ་གཟིགས་པ་ཡིན་ནའི་དཔེ་ཆ་ནང་ལ་ཡོད། འོལ་མོ་སེ་གི་བས་ནི་གཅིག་གི་བུད་མེད་ཁམས་མར་བབས་ཡས་དང་། ད་ག་ཅིག་ཁྲག་ཚད་སྙོམས་པར་བྱེད་ཀྱི་རེད་ཟེར་རོ། དེ་ཡིན་དུས་ང་ད་དེའི་སོ་རབ་འདྲས་དཔེར་ན་མང་པོ་ཅིག་གི་ཡང་གཅིག་གི་ག་སོག་རེད། ད་ནད་པ་བྱེ་བྲག་པ་ལ་ཡིན་མིན་ད་འགྲིག་གི་རེད། རེད་དེ་ནད་པ་ཚང་མ་ལ་དེ་བཏང་ཟེར་ལབ་དུས་ག་ནས་ཨོ་དེ་བཏང་པ་ཡིན་ན་ཨ་ནི་ཡང་བོད་པའི་སྨན་ལ་རྗེས་མ་ནས་ཟུར་ཕོག་འདུག་ཟེར་ཏེ་སྐད་ཆ་ཏན་ཏན་ཡོང་བསྡད་ཀྱི་རེད། དེ་ཡིན་དུས་ག་ནས་དེའི་རིགས་དེ་ཏོག་ཙམ་དགོངས་པ་བཞེས་རྒྱུ་མེད་འགྲོ་བསམ་བསམ་ཞིག་འདུག་རེད་བ། ད་དེ་ང་ཚོས་ད་གསལ་པོ་མཐོང་གསལ་པོ་དེ་ར་འཕྲོད་བྱས་ཞུ་གི་ཡོད། ཡང་གཞན་དག་ཞུ་གི་བསྡད་ན་ཡང་ཏོག་ཙམ་གྱི་བྱབས་སུ་མེད་པའི་བཟོ་ཞིག་འདུག་དེ་གཅིག་བྱས། ད་དེ་ནས་ད་དཔེར་ན་སྔོ་ལ་ཆ་བཞག་པ་ཡིན་ན་རེད་བ། དཔེར་ན་རིན་པོ་ཆེའི་སྨན་ཅིག་ཡོད་རེད་བ། རིན་པོ་ཆེའི་སྨན་དེ་ལམ་སང་ལག་པ་ལ་འབྱོར་ཡས་ཁག་པོ་ཞེ་དྲག་རེད་བྱས་པ་ད་རེད་བ། མི་ཕྱུག་པོ་མ་གཏོགས་ནི་འབྱོར་གྱི་མ་རེད། མི་ཕྱུག་པོ་ལ་ཡིན་པའི་དངུལ་ཞིག་དག་པའི་སྤྲད་ཡོད་པ་ཡིན་ནའི་རྒྱ་གར་དང་རྒྱ་ནག་ཚོ་བ་ལ་དཔེར་ན་རིན་པོ་ཆེའི་རིགས་དེ་གའི་དེ་ཚད་བཀག་བཏང་པ་ཡིན་ན་དེའི་བར་དེ་ལ་ནད་པ་སྐྱོན་ཤོར་འགྲོ་གི་རེད། རེད་བ། དེ་ཡིན་དུས་ག་ནས་ཨ་ནི་རིན་པོ་ཆེ་མི་སེར་རྒྱས་ཡོད་མ་རེད་དེ། ཡིན་ནའི་སྔོ་དེ་ག་རེ་ཟེར་ན་སངས་རྒྱས་པས་བྱིན་གྱིས་བརླབས་བྱས་རེད་བ། སྔོ་མི་སྐྱེ་བའི་ཡུལ་ནི་གཅིག་ཀྱང་མེད་གསུངས་པ་རེད། སྔོ་མི་སྐྱེ་བའི་ལུང་པ་ག་བ་ཡོད་མ་རེད་བྱས་རེད་བ། དེ་དུས་ག་ནས་སྔོ་མི་སྐྱེ་བའི་ལུང་པ་མེད་དུས་ག་ནས་ཨ་ནི་སོ་སོས་ངོ་ཤེས་པ་ཡིན་ན་ཨ་ནི་ག་བ་ཕྱིན་ནའི་སྔོ་རག་གི་རེད། དཔེར་ན་དེའི་གཡས་གཡོན་དུ་བ་ལས་དཔེར་ན་སྔོ་འཛག་ཏུ་ཡོད་རེད། དེ་ནས་མར་ཕྱིན་པ་ཡིན་ནའི་སྔོ་འཛག་ཏུ་ཡོད་རེད། ད་རི་དེའི་སྒང་དེར་དཔེར་ན་ཉི་མ་ང་ཚོ་འགྲོ་མྱོང་རེད་བ། ད་ལྟ་རྡོ་ལ་ད་དེའི་སྒང་དེ་ཕལ་ཆེར་སྔོ་100་ལྷག་ཙམ་ཡོད་རེད། རེད་བ། ངོ་ཤེས་པ་ཡིན་ན་སྔོ་100་ལྷག་ཙམ་རེད། མ་ཤེས་ན་ཨེ་ད་རེད་བ། དེ་ཡིན་དུས་ག་ནས་སྔོ་མི་སྐྱེ་བའི་ལུང་པ་ཅིག་ཡོད་མ་རེད། དེ་ཡིན་དུས་ག་ནས་ད་སངས་རྒྱས་ཀྱིས་ག་རེ་དགོངས་པ་རེད་ཟེར་ག་ནས་བྱིན་གྱིས་བརླབས་པ་ཡིན་བྱས་པ། ད་སྔོ་ད་སྐྱེ་བསྡད་ཀྱི་རེད་བ། དཔེར་ན་སྔོ་སྐྱེ་ས་དེའི་ཆ་བཞག་པ་ཡིན་ན་རྒྱ་གར་ཅིག་སྐྱེ་གི་ཡོད་ན། དཔེར་ན་ད་ག་ནང་བཞིན་ཅིག་ཕ་གི་སུད་སི་ཐོག་ཅིག་ཕེབས་པ་ཡིན་ན་རིའི་སྒང་ལ་ད་ག་རང་སྐྱེ་བསྡད་ཡོད་རེད། ཡིན་དུས་ག་ནས་ཁོ་ནུས་པ་ལས་ཁྱད་པར་ཡོད་མ་རེད། ད་དེ་མིན་པའི་ཅིག་གི་ཁྲོམ་གཞུང་ནང་གི་རེད་བ། གྲོང་ཁྱེར་ནང་གི་དུ་བ་སྔོ་སྐྱེ་བསྡད་མཁན། དཔེར་ན་ད་ལྟ་དེ་མོ་སི་ཀོ་གཡས་གཡོན་དུ་ཕྱིན་པ་ཡིན་ན་ཁུར་མ་ཟེར་དེ་ད་ཞེ་པོ་ཅིག་སྐྱེས་བསྡད་འདུག་བ། ཞེ་པོ་ཅིག་སྐྱེས་བསྡད། ད་དཔེ་ལུང་པ་ཁོ་རང་ཁུར་མ་རེད། ཌེན་ཌི་ལོན་ཟེར་དེ། རེད་དེ། ད་འདི་ང་ཚོས་སྨན་བཏང་པ་ཡིན་ན་ཁོ་ཚོ་ག་ལབ་དགོས་ཟེར་ན་དེའི་ནང་དེ་ཀེ་མི་ཀལ་མང་པོ་ཞེ་པོ་ཅིག་རྫས་སྦྱོར་མང་པོ་ཞེ་པོ་ཅིག་གཏོར་བཞག་རེད། གཏོར་བ་དེ་འདི་སྨན་ནང་འགྲོ་སྲིད་ཀྱི་རེད། དེ་ཡིན་དུས་ག་ནས་འདི་ཕན་གྱི་མ་རེད་བཤད་དུས་ག་འོ་ད་དེའི་བཟོ་འདྲ་བྱེད་དུས་ག་ནས། འདི་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་དེ་ཡིན་དུས། སྔོ་སྒྲུབ་ཡས་ལས་ལས་སླ་པོ་ཡོད་མ་རེད་བྱས་པ་རེད་བ། སྐྱེ་སར་སྐྱེ་དང་དུས་སུ་བཏུ་བ། སྐྱེ་སར་སྐྱེ་ཟེར་བ་ནས་ཁོ་ག་བ་སྐྱེ་གི་ཡོད་ནའི་རེད་བ། ནམ་རྒྱུན་ག་བ་སྐྱེ་གི་ཡོད་ནའི་དེའི་མཐོ་ཚད་དེ་ནས་སྨན་སྒྲུབ་རེད་བྱས་པ་རེད། ཨ་ནི་དུས་སུ་བཏུ་བ་ཟེར་བ་ནས་ཁོ། ཅིག་ག་ཉིན་ག་སོ་ད། ག་དུས་ཕྱིན་པ་ཡིན་ནའི་སྔོ་སྒྲུབ་ཡས་ཡོད་མ་རེད། རེད་བ། སྐྱུག་སྨན་ཁ་སྦུབ་རྒྱས་འབྲིང་བསྡུས་སུ་འགྱུར། སྐྱུག་པ་སྐྱུག་ཡས་སྨན་ཡིན་པས་ན་སྐྱུག་སྨན་བཏང་པ་ཡིན་ན་རྒྱས་འབྲིང་། རེད་བ། ཁ་སྦུབ་ཟེར་ཁོ་སྔོ་རུ་ཅིག་ཡར་སྦུབ་ཟེར་སྐྱེས་འདུག་ན་འོ་དེའི་ད་དེ་བཏང་རེད། དེ་བཏང་པའི་དུས་ག་ནས་མེ་རླུང་གི་ནུས་པ་དེ་ཡར་རྒྱས་འགྲོ་དུས་ག་ནས་ཨ་ནི་དེའི་སྨན་དེ་བཏང་པ་ཡིན་ན་མེ་རླུང་ནུས་པ་རྒྱས་འགྲོ་དུས་ག་ནས་སྐྱུག་པ་ཤོར་གི་རེད། སྐྱུག་སྨན། ད་ག་ནང་བཞིན་བཤལ་སྨན་རྩི་སྐམ་ནུས་པ་གཏིང་འགྲོའི་དུས། མར་བཤལ་ཕབ་པའི་སྨན་ཡིན་ན། དགུན་ཁའི་སོགས་ཀྱི་མར་ད་རྩི་སྐམ་པ་རེད་བ། གཅིག་གི་དུ་བ་ལོ་ཏོག་ག་རེ་ཡིན་འདི་མར་སྐམ་འགྲོ་དུས་ག་ནས་སྐམ་དུས་ག་རེ་བྱེད་ཟེར་ན་ནུས་པ་མར་གཏིང་འགྲོ་གི་རེད། དེ་ཡིན་དུས་ག་ནས་ནུས་པ་གཏིང་འགྲོའི་དུས་བཏང་པ་ཡིན་ན་ཡག་པ། དེ་ཡིན་དུས་ག་ད་དཔེར་ན་སྐྱུག་སྨན། མང་ཆེ་ཅིག་མངར་མོ་ཡོད་རེད། མངར་མོ་ཡོད་པ་དེ་གང་ཡིན་ཟེར་ན་མང་ཆེ་ཅིག་ས་ཆུ་ཡིན་པས་དེའི་ནུས་པ་དཔེ་གཏིང་འགྲོ་བའི་དུས་ཚོད་ལ་བཏང་གི། དེ་ཡིན་དུས་ག་ནས་ནི་བཤལ་སྨན་བཏང་པ་ཡིན་ནའི་བཏང་བདེ་པོ་ཡོད་རེད་གསུངས་རེད། འོ་དེ་གཅིག་བྱས། དེ་ནས་ཨ་ནི་སྐམ་ཟས་ལེགས་པ་རེད་བ། ཨ་ནི་སྐམ་དུས་ཅིག་ཡག་པོ་ཅིག་སྐམ་དགོས་རེད། མ་ཅིག་དུས་ག་ཚོད་ཡར་སྔོ་སྐྱེས་ཚར་སོང་སྐྱེས་བྱས་འདི་བཏོག་ཡོང་དུས་ག་ནས་ ཏོག་ཙམ་མར་བརྡུངས་ནས་མར་ཕབ། དེ་ནས་བསིལ་སྨན་བསིལ་སྨན་ལོགས་ཀ་སྐམ། དྲོད་སྨན་དྲོད་སྨན་ལོགས་ཀ་སྐམ་དགོས་རེད། བསིལ་སྨན་དང་བསིལ་སྨན་དང་དྲོད་སྨན་མཉམ་དུ་བཞག་པ་ཡིན་ན། ཨ་ནི་དེའི་ནུས་པ་ཕར་ཚུར་འཐབ་བྱས་ཕན་ཐོགས་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ག་ནས་ཨ་ནི་ལོགས་ཀ་སྐམ་དགོས་རེད་གསུངས་རེད། ཨ་ནི་དེ་ནས་སོ་མ་རྙིང་པ་ཟེར་ག་ནས་སོ་མ་ཟེར་ག་ནས་སོ་དེ་ནུས་པ་རེད་བ། ནུས་པ་དེ་རྙིང་པ་མ་ཆགས་པ་ལོ་དུས་སྤོ་ཟེར་བ། དཔེར་ན་སྔོའི་ཚེ་ཚད་དེ་ལོ་གཅིག་རེད། ལོ་གཅིག་ནས་དཔེར་ན་སྔོ་དེ་བེད་སྤྱོད་བཏང་པ་ཡིན་ན་ད་ལོ་གཅིག་གཞུག་ལ་ཡང་ཁོ་བརྗེ་པོ་རྒྱག་པ་ཅིག་རེད། སྔོ་ལྷག་ཡིན་ནས་གང་ཡིན་ཟེར་ག་ནས། དཔེར་ན་རི་ལ་སྐྱེས་དེ་སྔོ་དེ་ཁ་སང་སྐྱེས་ཤག་ཟེར་ད་ད་ནི་རྒྱ་ལྟ་ག་ཕྱིན་པ་ཡིན་ན་སྔོ་དེ་རྙིང་གི་མ་རེད། ཁོ་སྐམ་ཚར། དེ་ཡིན་དུས་ག་ནས་སྔོའི་གི་ཚེ་ཚད་དེ་ལོ་གཅིག་རེད། དེ་ཡིན་དུས་ག་ནས་ལོ་གཅིག་ནས་ག་ཅིག་ཁོ་དེ་ནུས་པ་སྤོ་དགོས་རེད་ཟེར་བ། དེ་ཡིན་དུས་ག་ནས་ད་དེང་སང་ཡང་ཅིག་ག་སོ་ད་ས་ཆ་མང་པོ་དུ་བ་རེད། ཅིག་སྔོ་དེ་ཁོང་ཚོ་བཙོང་མཁན་ནང་བསྡད་འདུག་བ། དུ་བ་ལྟ་ཡིན་དུས་ག་ནས་སྔོན་མ་གི་སྔོ་དེ་རང་འཇགས་ཕ་གིར་བཙོང་བསྡད་མཁན་ཟེར་ཅིག་ཡོད་རེད། དེ་ཡིན་དུས་ག་ད་ཚོང་པ་ལ་ཚོང་གི་བསམ་བློ་དེ་ཡོད་མ་རེད་བ། དེ་ཡིན་དུས་ག་ནས་ཡང་ང་སྤྱིར་བཏང་གི་སྔོ་དེ་ལོ་དུས་ཚེ་ཚད་མ་ཚད་སོ་མ་རྙིང་པ་ལོ་དུས་ལོ་གཅིག་ལས་མེད་དུས་ག་ནས་ལོ་གཅིག་ནས་ངེས་པར་དུ་སྤོ་དགོས་རེད། ད་དུགས་འདོན་ཁོ་དུགས་འདོན་དགོས་རེད་བྱས་པ། དུགས་འདོན་ཡས་དེ་ལ་ཨ་ནི་ཅིག་གི་མང་པོ་གསུངས་ནས་རྩ་བའི་གི་དྲེག་པ་ཟེར་འདྲ་ད་མང་པོ་ཡོད། ད་དེ་ཞུ་མི་དགོས་བྱས། ཨ་ནི་བྱམས་བརྩེ་བྱམས་བརྩེ་བ་སོགས་ག་ནས་སྔོ་དེ་ཁ་ཐུག་བཏང་ཡས་ཡོད་མ་རེད་བྱས་པ། སྔོ་ཁ་ཐུག་བཏང་ཡས་ཡོད་མ་རེད། ཨ་ནི་དེའི་དཔེར་ན་ཅིག་ཕོ་བའི་མེ་དྲོད་ཅིག་དང་དེ་འཕྲོ་བརླག་བཏང་གི་རེད། དེ་ཡིན་དུས་ག་ནས་ངེས་པར་དུ་སྔོ་མཉམ་དུ་ལ་ཕོ་བའི་མེ་དྲོད་སྐྱོབ་མཁན་གྱི་སྨན་ཅིག་ངེས་པར་བཏང་དགོས་རེད། དེ་ནས་འཕྲོད་པར་བྱ་བ་ཟེར་ད། སྨན་བྱེར་སྐད་ཡིན་དུས་ག་ནས་འཕྲོད་པར་བྱ་ལ་རོ་སྡེབ་དང་ནུས་སྡེབ་དང་ཞུ་སྡེབ་ཟེར་བྱས་ནས་བྱ་དགོས་རེད། དེ་མ་གཏོགས་ང་ཚོ་ཅིག་སྔོ་སྨན་ཟེར་ག་ནས་སྔོ་ཚང་མ་རུག་རུག་བཟོས་བྱས་འདུག་རྩ་ནས་ཡོད་མ་རེད། སྔོ་ཁོ་རང་ཡིན་པས་ནས་སྔོ་དེ་གི་ནུས་པ་རོ་དང་ཞུ་རྗེས་ཟེར་བ་དེ་གས་རོ་དང་རོ་མཐུན་པ་ནུས་པ་ནུས་པ་མཐུན་པ་ཞུ་རྗེས་ཞུ་རྗེས་མཐུན་པ་ཁག་ཁག་བྱ། འདི་ལོགས་ཀ་བྱ་བྱས་ཨ་ནི་མ་འདི་བྱེད་དགོས་རེད། འདི་ག་སོ་བྱ་དགོས་རེད། བྱ་བ་དེ་ཨ་ནི་ཅིག་གི་ཚ་གྲང་ཡིན་ཚ་སྦྱོར་དང་ནུས་པ་ཁ་ཤས་པའི་ཚ་སེལ་གྱི་ནུས་པ་ཡོད་དེ་ངས་ཁ་ཤས་གྲང་སེལ་ནུས་པ་ཡོད་དེ་ངས་ཡོད་རེད། དེ་ཡིན་དུས་ག་ནས་སྔོ་ཡན་ལག་བདུན་ལྡན་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་གསུངས་འདུག་རེད་བ། ད་དེ་གཙོ་བོར་དེ་ལ་ང་ཚོ་ཐུག་འཕྲད་ལབ་འདུག་བ། ནད་པ་ཅིག་ཐུག་པ་དང་ལམ་སང་སྤྲད་ཆོག་ཆོག་ཞིག་དགོས་རེད་བ། དེའི་སྐབས་དེ་ཐུག་འཕྲད་དེ་ག་རེ་རེད་ཟེར་ན་ཨ་ནི་སྔོ་དེ་ཕ་ནས་བཀོག་བྱས་ཨ་ལམ་སང་སྤྲད་ཡོད་རེད་བྱས་འདུག་དཔེར་ན་སྔོན་མ་ད་74ཐོག་ཡིན་པས། ཨ་ནི་ང་ཚོ་དེ་ལ་དྭགས་ཡར་ཕྱིན་པ་རེད། དུས་འཁོར་དབང་ཆེན་བྱས་དེ་ནས་མར་ཤོར་མར་ཡོང་དུས་ག་ནས་ད་དགོང་དག་གློག་བརྙན་ལྟ་ག་ཕྱིན་པ་རེད་བ། དེ་དུས་ག་ནས་ཨ་ནི་ཐོལ་རྒྱག་ཕོ་རྒྱག་ཟུག་ཞེ་པོ་བརྒྱབ་སོང་བ། ཕོ་བ་ལ་ཟུག་ཞེ་པོ་བརྒྱབ་ནས་ད་སྨན་ཁང་ནས་བྱས་མི་འདུག་སྨན་བཙོང་ས་ནས་བྱས་མི་འདུག་ཞེ་པོ་ཅིག་ཟུག་བརྒྱབ་བྱས། ཨ་ནི་ད་ག་རེ་བྱེད་དགོས་ན་བསམ་བཏང་དུས་ག་ནས་ཕྱིན་བྱས། པན་བཙོང་མཁན་ཞིག་འདུག་ཨ། པན་བཙོང་མཁན་ནང་ལོགས་ལ་འདི་འདུག་ག་ས། སུག་སྨེལ་དང་། ད་ལྟ་ཨི་ལ་ཅི་ཟེར་ཞིག་འདུག་ཨ། སུག་སྨེལ་དང་ལི་ཤི་ལོང་། ཨོ་འདི་གཉིས་འདུག་ད་འདི་ཏོག་ཙམ་སྤྲད་རོགས་ཞེས་ལབ། འདི་ཞིབ་ཞིབ་བཟོས་བྱས་ཁའི་ནང་བླུགས་ཆུ་ཚ་བ་བཏུང་བཞག་རོགས། བཏུང་དུས་ག་ནས་ཨ་ནི་ཕན་སྐར་མ་10ཕྱིན་ནས་གྲོད་ཁོག་དཔེ་སི་སང་ཕྱིན་སོང་ཨ། ཨོ་དེ་འདྲའི་བཟོ་ཅིག་གློ་བུར་དུ་ང་ཚོ་བྱས་ཡོད་རེད་བྱས་པ། འདི་མིན་པའི་ཐེངས་གཅིག་ང་ཡང་ཅིག་ཀལ་ཀ་ཏ་ནས་ཚུར་མོ་ཊའི་ནང་ཡོང་དུས་ཀྱི་བཱས་ནང་དེ་དུས་ག་ཁྲིད་དེ་མི་གཅིག་གིས་ཞེ་པོ་ཅིག་འདི་ཅིག་གྲོད་ཁོག་བཤལ་འདུག་ཨ། གྲོད་ཁོག་བཤལ་བྱས་དཔེ་ཞེ་དྲག་ཐག་རིང་མེད་ཅིག་ལམ་སང་བཀག་རོགས་ལམ་སང་བཀག་རོགས་ཟེར་ཏེ་མང་པོ་ལབ་བསྡད་འདུག་ཨ། དེ་ཡིན་དུས་ད་ཁོ་རང་ལ་ངས་འདི་ལབ་ཡིན། ང་ཚོ་དཔེ་ཆའི་ནང་ལ་འབྲས་ཡོས་ཟ་ཟེར་རེད། གྲོད་ཁོག་ཞེ་པོ་བཤལ་འདུག་ན། ཨ་ནི་མུ་རེ་ཟེར་ཏེ་འབྲས་ཡོས་དེ་ཕལ་ཆེར་གྱི་ག་རེ་ད་པའོ་གཅིག་ཙམ་ཉོས་རྗེས། ད་ཆུ་རྩ་ནས་མ་འདུག་ཨ་ལ་མ་འདུག་དེ་ཟ་ཤོག་ལབ། ཁོ་མུ་རེ་ཟ་གི་ཟ་གི་དེ་དུས་ག་ནས་དེ་ཟས་ཟས་གཉིས་ཀྱིས་ཤི་ལི་གུ་རི་སླེབས་དུས་ག་ནས་ཆབ་ཆེན་འགག་བསྡད་ཤག་ཟ། དཔེར་གང་ཟེར་མུ་རེ་དེ་སོབ་སོབ་རེད་བ། དེའི་ཆུ་འཐེན་བྱས་ནང་ལོགས། ཆུ་འཐེན་དུས་ག་ནས་འདིའི་ཆབ་ཆེན་འགག་ཕྱིན་པ་རེད་བ། ཨོ་དེའི་བཟོ་འདྲ་འདྲ་ལས་སླ་པོ་བྱས་ཞེ་དྲག་ཡོད་རེད་གསུངས་འདུག་རེད་བ། མཐའ་མའི་རྩ་ནས་མ་རག་ན་ལག་མཐིལ་གྱི་དུགས་བྱས་རེད་བ། ལག་པ་དེ་མེའི་དཀྱིལ་འཁོར་ཡིན་ཕྱིར་དེའི་དུགས་བྱས་ནས་བསྡད་པ་ཡིན་ནའི་ཕན་གྱི་ཡོད་ཟེར་ནས་མང་པོ་ཡོད་རེད། དེ་ཡིན་དུས་ག་ནས། སྔོ་དེ་གང་བྱས། ད་བསྡུ་དུས་ག་ནས་ང་ཚོ་དམིགས་བསལ་ཅིག་ག་ཡོང་ཟེར་ག་ནས་ཨ་ནི། སྔོ་དེ་ཅིག་ད་ག་སོ་རེད་སྨན་ཐོག་ཕྱིན་པ་ཡིན་ན་སྔོ་མ་བསྡུ་སྔོན་ལ་ཨ་ནི་སྤུ་གུ་པའི་ལོ་བརྒྱད་པ་ཅིག་གི་ཁ་ཤར་ལ་བལྟས་བྱས་ཨ་ནི་དེ་ག་སོ་ད་སངས་རྒྱས་སྨན་བླའི་གི་གཟུངས་སྔགས་ལ་སོགས་པ་ད་འོ་དེ་འདྲས་ཅིག་བཏོན་དགོས་རེད། ཨ་ནི་འདི་བཏོན་བྱས་ད་དེ་ནས་སྔོ་དཀྲུག་ཆོག་པ་བྱས་བྱས་གནང་བ་ཞུས་བྱས་འདི་བྱེད་དགོས་རེད། དེ་དུས་ག་ནས་འདིའི་རིགས་དེ་ཨ་ནི་ད་ང་རང་ཚོའི་དེའི་ཁ་སོ་ད་བཙན་བྱོལ་སླེབས་པ་དེ་གས་ཀྱི་ཕལ་ཆེར་དམ་བཅའ་དེ་ཡོད་རེད། ཨ་ནི་དེ་གས་དེ་དང་ཕ་གིར་ཡང་ཅིག་བོད་ནང་ལོགས་ལ་ད་རྒྱ་མི་ཡིས་འདི་བྱས་བཞག་པ་དེ་ནང་ལོགས་ལ་དེ་འདྲས་ཨ་ཡོད་བསམ་བསམ་ཅིག་དྲན་འདུག་ཨ། དེ་ཡིན་དུས་ག་ད་བོད་ལ་ཆ་བཞག་པ་ཡིན་ན་ད་ལྟ་སྨན་ཁང་རུ་ཁག་གཉིས་ཡོང་བསྡད་ཀྱི་འདུག་ཨ། གཅིག་ང་ཚོ་བོད་པ་རང་གིས་ཟིན་བསྡད་མཁན་ཅིག་ད་དེ་ཚོའི་ནང་ལོགས་ལ་རྒྱུ་ཆ་དེ་ཚོ་ཅིག་ད་ཞེ་དྲག་ཡག་པོ་རེད་ཤག་ད་ང་ཚོའི་ སྨན་དེ་བ་སླེབས་ང་ཚོས་བལྟས་བྱས་པ་རེད་རེད་བ། ད་དེ་མིན་པའི་ཨ་ནི་རྒྱ་མི་རང་གི་ཚོང་གི་ཆེད་དུ་ཡང་དེ་ད་ལྟ་ཀོང་པོ་ཁུལ་དུ་ཅིག་ལ་ཅིག་ཡོད་རེད། དེ་དུས་ག་ནས་ཨ་ནི་རྒྱ་མོ་ཅིག་ཅིག་ག་ད་དེ། ཁོ་ཚོས་དང་པོ་འདི་ལབ་དགོས་སོང་ཨ། ཨ་ནི་ཁྱེད་རང་སྨན་ཡག་པོ་སྦྱར་ཤེས་ཀྱི་ཡོད་ན་སྨན་སྦྱར་ཤེས་ཀྱི་ཡོད་ན་ཨ་ནི་ཁྱེད་རང་འདི་ཡོད་པས་ག་ས་ཆོག་མཆན་ཡོད་པས། འདི་མེད་པས་ཁྱེད་རང་ད་འདི་འདྲའི་དངུལ་ཡོད་པས་སྐད་ཆ་རེད། ད་སྙིང་རྗེ་དངུལ་ཡོད་མ་རེད་བ། ཆོག་མཆན་མེད་དུས་ག་ནས་འདི་འདྲས་མེད་ན་ཨ་ནི་ཁྱེད་རང་བཙུགས་ཆོག་གི་མ་རེད། དེ་ཡིན་དུས་ག་ད་ཁྱེད་རང་ང་ཚོའི་འོག་ལས་ཀ་བྱེད་ཀྱི་ཡིན་ན་ཨ་ནི་དངུལ་དེ་ག་ཚོད་སྤྲད་དགོས་ལབ། རེད་བ། ད་དངུལ་ཁྲི་བཞི་ལྔ་སྤྲད་དགོས་ལབ་ན་དགའ་ཐག་ཆོད་རེད་བ། ཨ་ནི་ཁྲི་བཞི་ལྔ་དེ་སྤྲད་དུས་ག་ནས་ཨ་ནི། ཁོ་རང་གི་སྨན་གྱི་དེ་བཟོ་གྲྭ་ཞིག་བརྒྱབ། བཟོ་གྲྭ་བརྒྱབ་དུས་ག་ད་བཟོ་གྲྭའི་ནང་ལོགས་དེ་ལ་རིམ་པ་མང་པོ་འདུག་ཟེར་གྱི་འདུག་ཕྱི་ལོགས་རིམ་པ་གཅིག་ནང་ལོགས་རིམ་པ་གཅིག་འདུག་ག་ནས་ཕྱི་ལོགས་མི་དེ་ནང་ལོགས་ཡོང་ཆོག་མེད་པ་བཟོ་དུས་མང་པོ་བཟོ་འདུག་ད་དེ་ནས་སྒམ་ཤག་དེ་ཚོ་དཔེ་ཞེ་པོ་སྙིང་རྗེ་པོ་བཟོ་བ། པེ་ཀིང་དེ་ཚོ་སྙིང་རྗེ་པོ་བཟོས་བྱས་དེ་བྱེད་དུས་ག་ད་ནང་ལོགས་སྨན་ག་རེ་ཡོད་མེད་ད་མགོ་ཚོས་ཀྱི་མ་རེད། ཤོག་སྒམ་ནང་བླུགས་བྱས་བཏང་ཡོང་དུས་ག་ད་ཕྱི་ལོགས་འགྲིམ་འགྲོ་གི་རེད་བ། དེ་ཡིན་དུས་ག་ད་དེ་སྨན་དེ་ཕན་རོགས་བྱས་ན་ད་ཡག་པོ་ཞེ་དྲག་རེད། མ་ཕན་པ་ཡིན་ན། ཡང་གཅིག་གིས་བོད་ཀྱི་གསོ་བ་རིག་པ་ལ་བསྡད་ཀྱི་རེད་བ། དེ་ཡིན་དུས་ག་ནས་བོད་ཀྱི་གསོ་བ་རིག་པ་ལ་ཕན་གྱི་ཡོད་མེད་ཅིག་ལབ་ཐུབ་མི་འདུག་ཨོ་དེ་ཡིན་པ་འདྲ། དེ་གཅིག་བྱས། དེ་ནས་ད་ལྟ་ད་ང་ཚོ་གཏེར་ཁ་ཇི་ལྟར་སྐད་བཤད་པ་ཡིན་ན་ད་གཏེར་ཁ་བོད་ནང་ལོགས་ལ་རྩ་ཆེ་ཤོས་དེ་ནི་གསེར་བྱས་ཟངས་བྱས། དེ་ནས་ག་རེ་གསེར་ཟངས་ཨ་ནི་ཞ་ཉེ། འདི་ལ་སོགས་པ་ད་ཞེ་པོ་ཅིག་གཏེར་ཁ་མང་པོ་ཞེ་དྲག་ཡོད་རེད། དེ་ཡིན་ན་ད་གཏེར་ཁ་འདི་ཚོ་དཔེར་ན་རྒྱ་ནག་དེང་སང་ཆ་བཞག་དུས་ག་ནས་གསེར་དང་ཟངས་དཔེར་ན་ད་བེད་སྤྱོད་ཧ་ལམ་བྱེད་མཁན་མང་ཤོས་ཅིག་རྒྱ་ནག་ཆགས་བསྡད་ཡོད་རེད། ད་དེ་གས་དེ་ག་ནས་ཡོང་གི་ཡོད་རེད་ཟེར་ག་ནས་དེ་ཡོང་ས་དེ་བོད་ནས་ཡོང་བསྡད་ཡོད་རེད། དེ་ཡིན་དུས་ག་ད་བོད་ནས་གསེར་གྱི་གཏེར་ཁ་དང་དེ་གས་དེ་མེད་དུས་ག་ད་གསེར་གཏེར་དང་དེ་གས་ཅིག་ཁོ་རང་ཚོས་བེད་སྤྱོད་བཏང་ནས། རེད་བ། བཏང་ཡོང་དུས་ག་ནས་ད་གཏེར་ཁ་སྔོག་དགོས་རེད་བ། སྔོག་ཡོང་དུས་ག་ནས་སྔོག་པ་དེའི་ཤུལ་ལ། རེད་བ། སྔོག་ཤུལ་དེ་ནས་ཨ་ནི་ཆུ། ཆུ་འཁྱིལ་རེད་བ། ཆུ་འཁྱིལ་དུས་ག་ནས་ཨ་ནི་དེ་ཧེ་བི་མེ་ཊལ་དེ་འདྲས་ཀྱི་དཔེ་ཅིག་གི་ལྕགས་རིགས་ཀྱི་ཆུའི་ནང་འགྲོ་དུས་ག་ནས་ཆུ་བཙོག་པ་ཆགས་བྱས་ཨ་ནི་མི་མང་པོ་དེ་ག་སོགས་རེད། སྐྱོན་ཡོང་ཡ་སོགས་རེད། སྲོག་ཆགས་མང་པོ་སྐྱོན་ཡོང་ཡ་སོགས་རེད་བ། ཨོ་དེ་འདྲས་དེ་ད་ངས་ཞུ་མ་དགོས་ངས་གསལ་ཐག་ཆོད་མཁྱེན་གྱི་རེད་བསམ་འདུག་དེ་ཡིན་དུས་དེའི་རིགས་དེ་མང་པོ་བྱུང་བསྡད་ཀྱི་ཡོད་རེད། གཅིག་བྱས། གཉིས་ནས་ད་ག་ནས་འཁྱོག་བཤད་དེ་ཏོག་ཙམ་མང་པོ་ཡོང་བསྡད་ཀྱི་འདུག་དེ་ག་ནས་ལོ་རྒྱུས་ནང་ལ་འཁྱོག་བཤད་བྱས་ཡོང་བསྡད་འདུག་ཅི་ངས་གོང་དུ་ཞུས་པ་ནང་བཞིན་དེ་འདྲས་དེ་ད་གཅིག་གིས་མ་ཡོང་བའི་ཐབས་ཤེས་བྱས་དེ་གལ་ཆེ་ཤོས་ད་ང་རང་ཚོ་ལ་རག་ལས་བསྡད་ཡོད་རེད། ད་སྦྱོང་བྱེད་དང་དེ་ཅིག་ཞུས་པ་ནི་ད་ང་ཚོ་ལ་བཤལ་སྨན་བཏང་ཡོད་རེད། རེད་བ། བཤལ་བཏང་ཡས་སྐྱུག་བཏང་ཡས། སྣ་སྨན་ཟེར་གོ་སྣ་བུག་ནང་ལ་སྨན་བཏང་ཡས། འཇམ་རྩི་ཟེར་ག་ནས་ཡང་ཅིག་སྨན་ནས་ཡར་བཏང་ཡས་ཅིག་ནི་རུ་བ། འོ་དེ་སོགས་དེ་གས་དེ་སྦྱོང་བྱེད་ཟེར་བྱས་རེད་བ། ད་དེ་ནས་དཔྱད། དཔྱད་དེ་ལ་གཏར་སྲེག་དུགས་ལུམས་བྱུག་པ་ལྔ་རེད་བ། ད་དཔྱད་དེ་ལ་གཏར་བརྒྱད་ཡོད་རེད་བ། གཏར་བརྒྱད་དེ་ལས། ད་ང་ཚོ་འདི་བ་ལག་ལེན་ཞེ་དྲག་ཡོད་མ་རེད། བོད་ནས་ཅིག་དངོས་གནས་འདི་འདྲའི་ལག་ལེན་ཡག་པོ་ཡོད་དེ་ངས་ཨེམ་ཆི་འདྲའི་མཚམས་མཚམས་འདི་བ་བྱེད་ཀྱི་འདུག་རེད་བ། དེ་ཡིན་དུས་ང་ནས་གཏར། གཏར་དེ་དཔེར་ན་ཁྲག་ངན་པ་རེད་བ། མི་གཅིག་གི་གཟུགས་པོ་ལ་ཁྲག་ངན་པ་ཡོད་ན། ཁྲག་མང་པོ་དང་ངན་པ་ཡོད་པ་ཡིན་ན་གཏར་རྒྱག་པ་རེད་མ་གཏོགས་གཟུགས་པོར་ཁྲག་མེད་པ་ལ་གཏར་བརྒྱབ་ན་འདི་འགྲིག་གི་ཡོད་མ་རེད། རེད་བ། ཆུ་མེད་པ་ཅིག་ན་ཆུ་བཙགས་པ་ཡིན་ན་ཨ་ནི་ཆུ་ཡོང་ཡ་མེད་པའི་བཟོ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ང་ནས་གཏར་འདི་ག་དུས་ཡིན་ནའི་ཁྲག་མཁྲིས་གཙོ་བོ་གི་ན་ཚ་རྒྱག་གི་རེད། ད་དེ་ནས་སྲེག་ཟེར་ག་ནས་མེ་རྒྱག་རེད་བ། ད་མེ་དེ་ག་དུས་རྒྱག་ཟེར་ག་ནས་གཟུགས་པོའི་ནང་ལོགས་ལ་ཁྲག་མཁྲིས་ཉུང་དྲགས་པའི་རྐྱེན་གྱིས་བད་ཀན་དང་གྲང་བའི་ན་ཚ་ཤུགས་ཆེན་པོ་འཕེལ་དུས་ག་ནས་ཨ་ནི་མེ་རྒྱག་གི་རེད། དེ་ཡིན་དུས་ད་མེ་དེ་དཔེར་ན་པུས་མོར་བརྒྱབ་བསྡད་ཡོད་རེད། ཕ་གི་དེ་རླུང་གསང་ཚིགས་པ་དང་པོ་བྱས་རེད་བ། དཔེར་ན་དེ། དེའི་གི་ད་ལྟ་གསང་བྱས་རེད་བ། གསང་དེ་ལྷན་རྒྱས་གཟིགས་གནང་དང་། ཁ་ཤས་སེམས་ཁྲལ་ཞེ་པོ་བྱས་བསྡད་མཁན་སོགས་ད་རྒྱུན་དུ་ནས་སེམས་མ་སྐྱིད་པ་ཡོད་པ་ཡིན་ན། དེའི་གི་གསང་ཨེ་མདོ་ཚིགས་པ་དང་པོ་དེ་མར་སྐྲངས་ཡོང་གི་རེད། ད་དུང་མར་མུ་མཐུད་བསྡད་པ་ཡིན་ན་མར་མཇིང་པའི་ཁ་ཐུག་དེ་དཔེ་ཞེ་པོ་ཅིག་སྐྲངས་ཡོང་གི་རེད། ད་དེ་འདྲས། ད་རྒྱ་གར་ནང་ལོགས་ལ་ཡང་རྒྱ་གར་ཨ་ཅག་ལགས་འདྲས་མང་པོ་ཞེ་དྲག་ཡོད་རེད། དེ་ད་མཛུ་གུ་འདུག་ཏོག་ཙམ་མནེམ་དང་དཔེ་སྐད་ཤོར་འགྲོ་གི་རེད། དེ་ནས་སྤྱི་གཙུག་དེ་གསང་ཡོད་རེད། གསང་དེ་ཡང་འབུར་ཡོང་དུས་ག་ནས་གསང་དེ་དཔེ་ཞེ་པོ་ཅིག་མཁྲེགས་པོ་ཆགས་ཡོང་དུས་ག་ས་མཁྲེགས་པོ་མ་རེད། སོབ་སོབ་ཆགས་ཡོང་དུས་དཔེ་འབུར་ཡོང་གི་རེད་བ། ལག་པ་དུ་འཆང་དུས་ག་ནས་བཟོད་མ་ཐུབ་ཡོང་གི་རེད། དེའི་ག་རེ་བསྟན་དགོས་ཟེར་ག་ནས་རླུང་གསང་རྣམས་ནི་ཁ་བཅད་མནན་ན་ན། རླུང་གསང་དེ་གས་དེ་ཁ་བཅད་འགྲོ་གི་རེད། དཔེར་ན་གཟུགས་པོའི་ནང་ལོགས་ཡང་རླུང་ཤུགས་ཆེན་པོ་ཕྱིན་པ་ཡིན་ན་ཨེ་ནི། དཔྲལ་ཀོག་ག་སོ་འདི་ཐོད་པ་ལྟ་བ་ལ་འཛུལ་ས་ཡིན་ན་འཛུལ་སྡོད་ཀྱི་རེད་བ། དེ་ཡིན་ན་ད་དེའི་ཨི་ཁུང་ཅིག་ཡོད་རེད། དེའི་ཨི་ཁུང་ཅིག་ཡོད་རེད། ཨི་ཁུང་དེ་ནས་འཛུལ་ཡོང་དུས་ག་ནས་པགས་པ་འབུར་ཐོན་གྱི་རེད་བ། དེ་ཡིན་དུས་ག་ནས་འདི་འདྲ་ཡོད་རེད་ཅེས་རེད། ད་འདི་པུས་མོ་བྱས། ཨེ་ནི་སྲིད་ཁབ། སྲིད་ཁབ་དེ་ད་ནི་རྒྱབ་ས་གཅིག་པ་རེད། འོ་དེ་བྱེད་དུས་ག་ནས་ད་དེ་ཚོ་དང་དེ་ཨེ་ནི་ཐུན་མོང་མ་ཡིན་པའི་ང་ཚོ་དེ་རེད་ག་ས་བོད་པའི། ད་ཡིན་ནའི་དེ་གས་རྒྱབ་དུས་ཏོག་ཙམ་མར་ཞིག་གོ་དེ་ཡོད་རེད། ལྷག་པར་དུ་ཁྲག་རྒྱབ་དུས་ང་ཚོ་ཉི་མ་གསུམ་བཞི་ཅིག་ནས་སྨན་རེ་ཞིག་བཏང་། ཁྲག་ངན་པ་དང་བཟང་པོ་དབྱེ་བ་ཕྱེ་སོང་བྱས་ཨ་ནི་གཞི་ནས་ཁྲག་བཏོན་ན་མ་གཏོགས། ད་ཁྱེད་རང་ན་ཚ་འདུག་ཟེར་ལམ་སང་ཁྲག་བཏོན་ན་འགྲིག་མེད་བྱས་པ་རེད། རེད་བ། ཁ་ཐུག་ཁྲག་བཏོན་པ་ཡིན་ན་གང་ཡིན་ཟེར་ན་ཟུངས་ཁྲག་པའི་ཏིལ་འབྲུ་ཙམ་ཅིག་ཕྱི་ལོགས་ཐོན་པ་ཡིན་ནའི་གཟུགས་པོ་དང་སྲོག་ལ་ཉེན་ཁ་ཞེ་དྲག་ཡོད་བྱས་པ་རེད། ད་འདི་ཚུགས་ཟེར་རེད། འདི་རྒྱུག་པ་འདི་འདིར་བརྡར་དགོས་པ། བརྡར་བྱས་ནི་སྲང་གང་རྒྱབ་དུས་ག་ནས་ཞེ་པོ་ཅིག་ཕན་ཐོགས་ཤོས་རེད། ད་འདི་དཔེར་ན་ཀ་ལོན་སྦུག་ཕ་གི་ད་འདི་གཅིན་ཁུ་མ་གི་ཕྲོ་ཛན་ག་ས་ཧིབ་ཟེར་ཞིག་དང་འདི་ཅེ་འགྲོ་མ་ཐུབ་མཁན་གྱི་ནེ་པ་ལི་ཅིག་ཡོད། ཁོ་ཉལ་ཏེ་བཞག་ཨ་ནི་མཇུག་ལ་ང་ཕ་གི་སྐོར་སྐྱོད་སྐབས་དེ་ལ་འདི་རྒྱབ་རེད། ཨ་ནི་རྒྱ་གར་ཨེམ་ཆི་གཡས་དེ་ལ་སྒོར་མོ་100000་ཡིན་ཟེར་འདུག་ས། གཡོན་ལ་100000་ཡིན་ཟེར་འདུག་ས། 200000། ཨ་ནི་ངས་ཁོ་རང་ལ་ད་200000་དུ་གང་ལ་100000་སྤྲད་ན་འགྲིག་ས་རེད་ཟེར་ད་ག་སྐད་རྒྱག་བཞིན་ཡིན། ཨ་ནི་མཇུག་ལ་ཟླ་བ་དྲུག་ཙམ་ཕྱིན་འགྲོ་དུས་ཁོ་ཁར་རྒྱུག་གིན་འགྲོ་བསྡད་འདུག་ཨ། འགྲོ་དུས་ཨ་ངས་ད་100000་སྤྲད་རོགས་ཟེར་ལབ་པས་དེ་མཆོད་ན་དེ་མཆོད་ན་ཟ་བྱེད་འདུག་ཡིན་དུས་ང་དེ་ཕན་ཐོགས་ཞེ་དྲག་རེད། དེ་གཅིག་རྩ་ཁ་ན་ཚ་སོ་རུམ་འདྲེ་དང་མགོ་ཡུ་འཁྱིལ་བསྡད་མཁན་སོ་རུམ་འདྲེ་དང་མ་གཞི་མེ་དང་གཅིག་པར་དེ་མེ་ནང་བཞིན་གྱི་ཐལ་ཆ་ཤུགས་ཆེན་པོ་ཡོད་མ་རེད། རེད་བ། དེ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཀྱིས་དེ་ག་ཚོད་ཕྱག་ལེན་འདུག་ཨ། ཨ་ནི་ཨེམ་ཆི་ལགས་ཀྱིས་གཟི་ཚུགས་འདུག་སེ་སྐྱོན་གནང་གི་རེད། ཨ་ནི་ང་ཨེམ་ཆི་ལགས་རྩར་ཕ་གིའི་ཉམས་མྱོང་སང་ཏོག་ཙམ་ཐེབས་ར། ད་ཨེམ་ཆི་ལགས་ང་ཚོ་ལ་གཟི་ད་རག་ས་མ་རེད། ཨ་ནི་ག་རེ་བདག་པོ་ལ་རེད། གཟི་དགོས་མ་རེད་གསུངས་འདུག་དེ་ར་ཀོག་བདག་ནས་འགྲིག་གི་རེད། དེ་མེད་ན་ཤིང་འདི་འདྲས་དཔེར་ན་ཨ་ག་རུ་སོགས་དེ་འདྲས་པའི་བདག་ནས་འགྲིག་གི་རེད། དེ་སྣང་དག་ཡོད་མ་རེད་བཟོས་སོང་རེད། དེ་ནས་བཟོས་བྱས་ངས་འདི་ཁྱབ་སྤེལ་ཞུས་པ་ཡིན། ཞུ་དུས་ག་ནས་དེང་སང་ས་ཆ་མང་ཆེ་བ་འདི་ཕན་ཐོགས་ཆེན་པོ་དེ་རག་འདུག་ཞུ་ཡིན། ད་དེ་ནས་དུག་ཟེར་དུས་ག་ནས་ན་ཚ་ཡོད་ས་དེ་ལ་རེད་བ། དཔེར་ན་ན་ཚ་དེ་ཡོད་པ་ཡིན་ན་ཨ་ནི་སྨན་ཕན་པའི་སྨན་ཅིག་ཚ་པོ་བཟོས། ཨ་ནི་ཁོ་ག་རེ་རྒྱག་ཡོད་དུག་བྱས། ཨ་ནི་ལུམས་ཟེར་དུས་ག་ནས་རློན་པ་ཟེར་བ་རེད་བ། གཟུགས་པོ་རློན་པ་བཟོས་ཏེ་རེད་བ། རློན་པ་བཟོས་ཏེ་ག་ནས་ག་ནས་ད་ལུམས་རྒྱག་ཆུའི་ནང་ཆུ་ལུམས་རྒྱག་ས་རེད། ད་བྱུག་པ་དེ་འདི་རེད་བ། རླུང་གི་ན་ཚ་ཤུགས་ཆེར་རྒྱག་གི་རེད། དེ་ཡིན་དུས་ག་ནས་རླུང་ནད་ཤུགས་ཆེན་པོ་ཡོད་ན་ནི་ཁོ་དེ་མར་ལ་སོགས་པ་དང་ད་ཅིག་ཚིལ་ལུ་ལ་སོགས་པ་དེ་འདྲས་ནི་གཟུགས་པོ་ཕར་ཕུ་ཡས་དེ་ལ་བྱུག་པ་ལབ་བསྡད་ཀྱི་རེད། ད་ཐུར་མ་ཟེར་དུས་ག་ནས་དེ་རེད་ག་ས། ད་དེང་སང་ཨ་ཁུ་པང་ཅན་ལབ་བསྡད་ཀྱི་འདུག་ཨ། དེ་རྒྱ་མི་ཁོ་རང་ཚོ་ལབ་ཡོང་འདུག་ཨ། ད་ལྟ་ཅིག་ཨ་ཁུ་པང་ཅན་ཟེར་དེ་ཨ་ནི། ང་ཚོ་ད་ཐུར་མ་ཐུར་ཟེར་ག་ནས་མར་བཙུགས་ཡས་ཅིག་རེད་བ། ད་ཐུར་མའི་སྲང་གཟུགས་པོ་ནང་ཡོད་པ་དེ་གས་རེད་བ། སྲང་ག་ཚོད་ཡོད་པ་དེ་གས་དེ། དཔེར་ན་རྒྱ་མི་ལ་སྐད་ཆ་དྲིས་དུས་ག་ནས་རྒྱ་མིས་ད་ག་རང་ཨ་ཁུ་པང་ཅན་བེད་སྤྱོད་བཏང་བསྡད་ཡོད་རེད། དེ་ཡིན་དུས་ག་ནས་དཔེར་ན་བཙུགས་ཡོང་དུས་ག་ནས་རླངས་པ་ཐོན་ཡས་ཟེར་རོ། རླངས་ཀྱིན་སེང་དང་ཟེར་རོ། རེད་བ། ད་ག་ལ་སྙིང་གི་སྙིང་གསང་རྒྱག་ཡོང་དུས་ག་སྙིང་གི་ནང་གི་སྙིང་ཆུ་ཟེར་རོ། གློ་བ་ནང་གློ་གསང་ཟེར་རོ། དེ་འདྲས་ལ་ཕན་པོ་ཞེ་དྲག་ཡོད་བྱས་རེད། ད་དེ་ཡིན་དུས་ག་ནས་ད་ཐུར་མ་དེའི་རིགས་དེ་བེད་སྤྱོད་བཏང་གི་རེད། ཨོ་ད་དེ་ངའི་དགོངས་ཡིན་འདྲ། དེ་གཅིག་ཏུ་ག་ནས་གང་བྱས་གལ་ཆེ་ཤོས་དེ་ཟས་སྤྱོད་སྨན་དཔྱད་བཞི་རེད། ད་ཟས་སྤྱོད་སྨན་དཔྱད་བཞི་ཁྱེད་རང་ཚོས་དགོས་མ་རེད། འདི་དགོས་མ་རེད་ཟེར་ལབ་མཁན་འདུག་ན་དེ་ཕལ་ཆེར་བོད་པའི་ཨེམ་ཆི་བཏང་པ་ཡིན་ན་དེ་ཨེམ་ཆི་ཚད་ལྡན་ཅིག་མ་རེད་ཟེར་བ། འདི་འདྲའི་བཟོ་འདྲ་ཅིག་གིས་ད་ལྟ། ད་རྒྱ་ནག་ཏུ་བ་ལས་ཅིག་ཟས་སྤྱོད་ལ་དོ་སྣང་དམིགས་བསལ་མེད་དེ་ཡང་བཟོ་འདྲ་ཅིག་གིས་གོ་ཡོང་གི་འདུག་རེད་བ། དེ་ཡིན་དུས་ག་ནས་དཔེར་ན་ང་རང་ཚོ་སྔོན་མ་རིག་གནས་གསར་བརྗེའི་སྐབས་ལ་མཁྱེན་གྱི་རེད་བ། ད་སྔོན་མ་དེ་དྲང་པོ་ཅིག་རེད་བ། རིག་གནས་གསར་བརྗེའི་སྐབས་ལ་ཨ་ནི་སྨན་འདི་གའི་ཚང་མ་མར་བླུགས་བྱས་པ་ཆུ་ལ་བཤམས་པ་རེད་བ། ཨ་ནི་སྨན་ནང་ལོགས་ལ་ཨ་ནི་བླ་མའི་བཙོག་པ་དང་གཅིན་པ་ཡོད་རེད། དེ་འགྲེལ་བཤད་བརྒྱབ་པ་རེད། འདིའི་སྐབས་དེ་ཨེམ་ཆི་མང་ཆེ་ཅིག་གིས་བཙོན་འཇུག་བྱས་པ་རེད་བ། ད་ནི་ཨེམ་ཆི་བསྟན་འཛིན་ཆོས་གྲགས་ལོ་17་ཅིག་ལ་བཙོན་འཇུག་གནང་རོགས། ད་ག་ལེ་ག་ལེ་བྱེད་དུས་ག་ནས་བཙོན་ཁང་ནང་བཅུག་ཨ་ནི་བཙོན་ཁང་ནང་སླེབས་ཡོང་དུས་ག་ནས་ཨ་ནི་ཨེམ་ཆི་ལགས་ཁྱུག་ཕེབས་ཟེར་དུས་ས་ཕྱི་ལོགས་ལ་ཡོད་ཅེས་བྱས་ཨ་ནི་རྩ་ཞིག་ཐོན་ཟེར་ས། ད་དེ་རེད། ཡིན་རྒྱུ་བཙོན་ཁང་ནང་ལ་བཅུག་ཡོད་རེད་དེ་ཕྱི་ལོགས་རྩ་བཏང་དགོས་རེད། འོ་དེ་འདྲའི་བཟོ་བྱེད་དུས་ག་ནས་ཨ་ནི་ག་ལེ་ག་ལེ་བྱེད་དུས་ག་ནས་ད་གཞི་ནས་བོད་སྨན་དེ་དོ་སྣང་བྱུང་རེད་བ། དོ་སྣང་བྱས་ཡོང་དུས་ག་ནས་ད་དོ་སྣང་བྱས་པ་ནང་བཞིན་གྱི་དེང་སང་དུས་ཚོད་ལ་བོད་པའི་སྨན་དེ་རེད་བ། ད་ཕྱི་ཁོག་ཡག་པོ་བཟོས་པ་དང་འདིར་བརྟེན་པའི་རྒྱུ་མཚན་ལ་བརྟེན་མི་འདུག་བོད་པའི་སྨན་འདི་ཕལ་ཆེར་རྒྱ་ནག་གི་དཔལ་འབྱོར་ལ་ཕན་པའི་རྒྱུ་མཚན་རབ་དང་པོ་ཆགས་འགྲོ་གི་རེད། འདི་བཤད་ཀྱི་འདུག་ང་། དེ་ཡིན་དུས་ག་ནས་གོང་དུ་ཞུས་པ་ནང་བཞིན་ཅིག་སྨན་འདྲ་མ་འདྲ་བཏོག་བྱས་རེད་བ། སོ་ལོ་ལ་སོགས་པ་བཏོག་བྱས་ཨ་ནི་དེའི་ཤོག་སྒམ་ནང་བླུགས་ཕར་བཙོང་ཡས་བཟོ་འདྲ་དང་། ད་ནང་བཞིན་ཕྱི་པའི་སྒང་ད་དེ་ནས་ག་རེ་དབྱར་རྩྭ་དགུན་འབུ་རེད་བ། ད་དབྱར་རྩྭ་དགུན་འབུ་པའི་ཅིག་གི་ཏོག་ད་དབྱར་རྩྭ་དགུན་འབུ་འདི་ལ་འཁྲུག་པ་མང་པོ་ཤོར་གི་འདུག་ང་། ད་དེ་གས་དེ་བོད་པའི་སྨན་ནང་ཡོད་དེ་ཡིན་ཟེར་བ། ཡོད་དེ་ད་དེའི་གང་བྱས་ཁོང་བེད་སྤྱོད་བཏང་ཨ་ནི་དེའི་ཅིག་ཅིག་ཕན་གི་རེད་མི་གང་བྱས་བཀྲམ་ཡོང་ཨ་ནི་དེའི་དཔལ་འབྱོར་བཟོ་ཐུབ་དགོས་རེད་བ། དེ་འདྲའི་བཟོ་འདྲ་ཅིག་གི་ད་ལྟ། ད་ལྟ་གཡུ་ཐོག་ཡོན་ཏན་མགོན་པོ་ད་བྲིས་པ་དེ་གིས་ནི་མཐོ་གྲོགས་ཁེ་ཚོང་མ་བྱེད། རེད་བ། མཐོ་འདོད་དང་གྲོགས་པོ་དང་དེ་ནས་གཅིག་གིས་ཁེ་པོ་ཡོང་གི་བསམ་གྱི་ཚོང་དེ་འདྲས་མ་བྱེད། ངན་སློང་མཐའ་ནས་སྐྱོང་། ངན་པ་དང་ནི་གཅིག་སློང་མོའི་རིགས་དེ་གའི་མཐའ་ནས་སྐྱོང་ཟེར་གྱི་དེ་ག་ཕན་ན་རུང་བ། ཡིན་དུས་ང་ཡང་ད་ང་ཚོས་སྨན་ཟེར་དེ་ག་རེ་བྱས་ལབ་དགོས་ཟེར་ན་སྨན་ཟེར་ན་ཕན་པའི་དོན་དག་རེད། རེད་བ། ཅིག་ད་དེ་སྤྲད་ནས་ཕ་གིར་ཕན་དགོས་པ་རེད། ད་ཕ་བིམ་ནས་འདི་སྐྱོན་མ་བྱེད་བྱུང་ན་ཨའུ་ཟེར་བ། ཡིན་དུས་ག་ནས་སྨན་ཟེར་ན་ཕན་པ་བྱེད། དུས་ག་ད་ལས་ཀ་བྱེད་མཁན་འདི་ལ་སྨན་པ་ཟེར་ལབ་བསྡད་ཡོད་རེད་བ། ཡང་ཅིག་གི་ནད་སྟེང་དཔྱད་པ་བྱས་ར་ན་ཚའི་སྟེང་ལ་དཔེ་ཅིག་གི་ཐུར་མ་ལ་སོགས་པ་དེ་འདྲས་ཀྱི་དུས་བློ་ཁོག་ཆེན་པོ་ཡོད་དུས་ག་ནས་སྨན་པ་སྨན་པ་དཔའ་བོ་ཟེར་ལབ་ནས་འགྲིག་པ་རེད་བྱས་པ་རེད། རེད་བ། ཡང་དེ་སྨན་པ་བྱས་འགྲོ་ལ་ཕ་ལྟར་སྐྱོབ་བྱས་འགྲོ་ལ་འགྲོ་སེམས་ཅན་ཐམས་ཅད་ལ་པ་ཕ་ནང་བཞིན་སྐྱོབ་ཀྱི་ཡོད་དུས་ག་ནས་ཡང་སྨན་ཕ་ཟེར་ལབ་ནས་འགྲིག་པ་རེད། ཨོ་དེ་འདྲས་མང་པོ་རེད། དེ་ཡིན་དུས་ག་ནས་དེའི་རིགས་དེ་ང་ཚོ་ངེས་པར་དུ་ཨ་ནི་དགོངས་པ་བཞེས་གཅིག་བྱས་ཨ་ནི། ཤི་ན་དུ་དུས་ཚོད་ཐིམ། ཨོ་དེ་འདྲས་ཅིག་ཨ་ནི་དགོངས་པ་བཞེས་རོགས་གནང་། གལ་ཆེ་ཤོས་ད་ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་གསུངས་པ་རེད། ན་ཚ་སློང་བའི་རྐྱེན་གཙོ་བོ་གཉིས་ཡོད་རེད། རེད་བ། ཨ་ནི་ཟས་སྨན་ལམ་ལོག་པ། སྤྱོད་ལམ་སྨན་ལམ་ལོག་པ། རེད་བ། ད་དེ་ང་རང་ཚོ་ལག་པ་ཡོད་རེད་བྱས་པ་རེད། ང་རང་ཚོ་ལག་པ་ཡོད་པ་དེ་ང་རང་ཚོ་མ་བྱེད་བྱས་བྱས་ཨ་ནི། ཅིག་གང་བྱུང་ཟ་ཐལ་ཕྱིན་པ་དང་སྤྱོད་ལམ་གང་བྱུང་ཅིག་བྱས་པ་ཡིན་ན་ཨ་འདིའི་ཁྲོད་ཀྱི་ན་གི་རེད། ད་ན་ནས་དཔེར་ན་ཨེམ་ཆི་ལགས་ཀྱི་རྩར་ཕྱིན་རྗེས་ཨེམ་ཆི་ལགས་དེས་སྨན་ཞིག་སྤྲད་ནས་བཏང་སོང་ན་ཟས་སྤྱོད་སྐོར་ལ་སྐད་ཆ་དྲིས་ཀྱི་མི་འདུག་ན་ཨ་ནི་ཡང་དེ་ག་ནས་ཡང་བསྐྱར་སྣོན་པ་ཆགས་པ་རེད། ད་སྨན་དེ་ཟ་ད་ཟེར་དགོས་དེ་ཨ་ནི་ཟས་སྤྱོད་གཉིས་ཀྱིས་ཏག་ཏག་མ་བྱས་རྒྱུ་མཚན་དེ་ཡིན་དུས་ག་ནས་ན་ཚ་ལམ་སང་དྲག་གི་མ་རེད། དེ་ཡིན་ག་ནས་བོད་པའི་སྨན་དེ་གིས་ལམ་སང་ཕན་གནང་གི་མ་རེད་ཞུ་ཡིན། གང་ཡིན་ཟེར་ག་ནས་སྲན་དང་གཉེན་པོའི་ཁ་ན་ལྕི་བའི་ཕྱིར། སྨན་དཔྱད་ཟས་སྤྱོད་གཉེན་པོ་ཡུན་བསྲིང་བྱ། ལྷག་པར་དུ་བད་ཀན་གྲང་བའི་ན་ཚ་དེ་དཔེ་འདབ་ཚོགས་ནང་བཞིན་རེད། དེ་སྨན་བཅོས་ལས་སླ་པོ་ཁོ་ནུས་པ་རྟུལ་བ་ཟེར་གྱི་རེད། དེ་ག་ནས་སྨན་བཅོས་ཁ་ལ་དཔེ་ཞེ་པོ་ཅིག་རྟུལ་པོ་རེད། དེ་ཡིན་དུས་ག་ནས་རྟུལ་པོ་ཡིན་གྱིན་ཡིན་གྱིན་ལ་རྟུལ་པོ་དེ་ཡིས་ཞེ་པོ་ཅིག་འགོར་བསྡད་ཀྱི་རེད། ཡིན་ནའི་ཁོ་མུ་མཐུད་སྨན་བཅོས་བྱས་པ་ཡིན་ན་ཨ་ནི་ནམ་ཞིག་ཨ་ནི་ཏན་ཏན་ག་རེ་ཟེར་དགོས་རེད། སྨན་གྱིས་ནི་ན་ཚ་བཅོམ་ཐུབ་ཀྱི་རེད་དེ་གསུངས་པ་རེད། དེ་ཡིན་དུས་ག་ནས་ལམ་སང་ཕན་གྱི་མི་འདུག་མ་ཁ་ཤས་འདུག་ད་ན་ཚ་རྙིང་པ་ཞེ་པོ་ཅིག་ད་པུས་མོ་དེ་ཞེ་པོ་ན་གི་འདུག་ལོ་15་ཕྱིན་སོང་ལབ་དུས་ག་ནས་ཕ་གིར་ཕྱིན་ད་ད་ལྟའི་ཕན་མ་སོང་། ཁ་སང་ཉི་མ་ལྔ་སྨན་ཟས་ཕན་མ་སོང་འདུག་ང་ཕན་མ་རྩ་ནས། འོ་དེ་ཅིག་དགོངས་པ་བཞེས་རོགས་གནང་ཞུ་ཐུགས་རྗེ་ཆེ། ཨེམ་ཆི་ལགས་ཐུགས་རྗེ་ཆེ་ཞུ་བ་ཡིན། ད་དེ་རིང་དྲི་བ་དྲིས་ལན་གྱི་དུས་ཚོད་རེད་མི་འདུག་བྱས་ཙང་དེ་བྱས་ཡིན། ད་རེས་ཨེམ་ཆི་ལགས་ཁ་སང་དེ་བ་དེ་དབྱིན་ལན་ལ་གསུང་བཤད་གནང་ག་ཕེབས་བྱས་ཁ་སང་རང་ཚུར་འབྱོར་ཚར་ས་རེད། བྱས་ཙང་དེ་ད་ལྟ་ད་གིན་གསུང་གི་འདུག་ཨེམ་ཆི་ལགས་ཐོམ་ཡག་པོ་སངས་མ་སོང་གསུང་གི་འདུག་ཡིན་ན་དེ་ཆིབས་བསྒྱུར་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། ད་རེས་ང་ཚོ་དེ་ཨེམ་ཆི་ལགས་གདན་འདྲེན་ཞུས་བྱས་བོད་ནང་གི་གསོ་བ་རིག་པ་དང་སྔོ་སྨན་སྐོར་ལ་དེ་བཀའ་སློབ་གནང་རོགས་ཞེས་ཞུ་ཡ་གཙོ་བོ་འདྲ་པོ་དེ་ད་གིན་གོང་དེ་ཨེམ་ཆི་ལགས་གསུངས་སོང་ག་རེ་ཟེར། དེང་སང་བོད་ནང་ལ་ད་གཅིག་གི་དཔལ་འབྱོར་བཟོ་ཡ་ཟེར་ན་རེད། དེ་ཐོན་སྐྱེད་ཆེ་ཤོས་འདྲ་པོ་དེ་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་ལྟ་དེ་སྨན་དེ་རེད་དེ་ཡོད་རེད། བྱས་ཙང་བོད་རང་སྐྱོང་ལྗོངས་ཡིན་ན་རེད། རྫོང་ཞིང་ཆེན་ཡིན་ན་ད་བོད་ཀྱི་ས་ཁུལ་དེ་ལ་ད་གང་ཅི་སྨན་རྩྭ་དེ་ཤུགས་ཆེན་པོ་ཞེ་པོ་སོང་ཙང་སྨན་གྱི་ཐོན་སྐྱེད་དེ་སྨན་གྱི་རྩྭ་དེ་སྔོ་སྨན་དེ་དེ་རིགས་འདྲ་མི་འདྲ་མང་པོ་སོང་ཙང་ད་དེ་ཨ་ནི་ཚོ་བྱས་ནས་ད་ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་རེད། ཁག་གཉིས་ཆགས་བྱས་བོད་ནང་ལ་ཨ་ནི་ཅིག་སྔོན་མ་གི་ལུགས་སྲོལ་ནང་བཞིན་བྱས་བཟོ་བསྡད་མཁན་གཅིག་དང་། ཨ་ནི་ད་རྒྱ་མི་གིས་ད་ནི་ཅིག་གི་བོད་ནང་ལ་ཡང་བཟོ་གྲྭ་བཙུགས། ད་ད་ནི་རྒྱ་ནག་ལ་མར་བཙུགས་བྱས་བོད་ཀྱི་སྔོ་རྩྭ་དེ་མར་འཁྱེར་བྱས་མ་གིར་བཟོས་ནས་བོད་པའི་མིང་འཁྱེར་ནས་བཙོང་བསྡད་ཡ། དེ་འདྲ་བྱས་ནས་ཁག་གཉིས་ཙམ་དེ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་ད་རེས་ཨ་ནི་གཙོ་བོ་འདྲ་པོ་དེ་དེ་ཚོ་ཨ་ནི་བོད་ཀྱི་གསོ་བ་རིག་པའི་ངོ་སྤྲོད་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བོད་ནང་ལ་ད་ག་འདྲ་ཞིག་དར་ཡོད་མེད་གསོ་བ་རིག་པ་དེ། ཨ་ནི་སྔོ་སྨན་དེ་ག་འདྲ་ཡོད་མེད་ཟེར་ཡ་དེ། དེ་ང་ཚོས་དེ་གོ་སྒྲིག་ཞུ་དགོས་ཡ་དེ་ད་ནི་དེ་ང་ཚོའི་སྲི་ཞུ་བ་རྣམ་པ་ཚོ་དེ་སྐོར་ལ་མཁྱེན་རྟོགས་ཡོང་ཡ་དང་། མ་འོངས་པ་ལ་ད་ཅིག་བོད་མིའི་མགྲིན་ཚབ་པ་བཅས་བྱས་ཕར་ཚུར་བཀའ་མོལ་གནང་དགོས་ཀྱི་ཡོད་དུས། ཨ་ནི་དེ་གལ་ཆེན་པོ་རེད་བསམ་སོང་། སྔོན་མ་ཐེངས་གཅིག་ང་ཚོ་ཕ་གིའི་འབྲི་གུང་ཆེ་ཚང་རིན་པོ་ཆེ་མཇལ་དུས། འབྲི་གུང་ཆེ་ཚང་རིན་པོ་ཆེ་གིས་འདི་གསུང་གི་འདུག་ད་ང་ཚོའི་སྨན་རྩིས་ཁང་དང་བོད་གཞུང་གི་གཟབ་གཟབ་མ་འདྲ་མིན་ན། ཨ་ནི་རྒྱ་མི་གིས་ད་བོད་ཀྱི་སྨན་ཚང་མ་ཨ་ནི་འདི་བྱེད་ཀྱི་འདུག་སྡེབ་སྐྱེལ་བྱེད་ཀྱི་འདུག་ཉི་མ་གཅིག་ང་ཚོ་སྨན་དེ་བཙོང་མ་ཆོག་བཟོ་ཡ་ཉེན་ཁ་འདུག་ད། ཅེས་ངས་དེ་སྔོན་མ་ཨེམ་ཆི་རྣམ་པ་ཚོ་ལ་ཞུས་པ་ཡིན། བྱས་ཙང་ད་ཁོང་ཚོས་ཀྱིས་ང་ཚོ་སྔོན་མ་གི་སྨན་སྦྱོར་ནང་བཞིན་ཅིག་བཟོ་ཡ་གཅིག་བྱས། ཡང་དེང་དུས་དང་མཐུན་པའི་ཚན་རིག་གི་བརྟག་དཔྱད་བྱས་ནས་སྨན་དེ་ལ་ཡང་ལྷད་སྤྲད་བྱས་ནས་ཅིག་གི་ད་ལྟ་རྒྱ་གར་གྱི་ཨ་ཡུར་ཝེ་དིག་ཁ་ཤས་ཀྱིས་དེ་འདྲ་བྱེད་བསྡད་ཀྱི་འདུག་བ། དེང་དུས་ཀྱི་སྨན་དང་ཨ་ཡུར་ཝེ་དིག་སྨན་གཉིས་སྤྲད་བྱས་གཅིག་གི་ནུས་པ་དེ་ལམ་སང་དྲག་ཐུབ། གཅིག་དེ་ག་ལེ་ག་ལེ་བྱས་དེ་འདྲའི་བཟོ་བསྡད་ཡ་བཟོ་འདྲ་ད་དེ་འདྲ་མང་པོ་ཅིག་ཡོང་གི་ཡོད་ས་རེད། བྱས་ནས་གང་བྱས་བོད་ནང་ལ་ད་ཐོན་སྐྱེད་ཆེ་ཤོས་དེ་སྨན་དེ་རེད་དེ་ཡོད་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་རེད་བ། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་ལྟ་ ཐོན་སྐྱེད་ཆེ་ཤོས་ཀྱི་ད་ལྟ་ཟོག་ཁག་བཞི་ཟེར་དེ། བྱས་ཙང་འདི་ད་རེས་ཨེམ་ཆི་ལགས་ཕེབས་བྱས་དེ་ངོ་སྤྲོད་གནང་རོགས་བྱས་ང་ཚོས་ཞུ་ཡ་གཙོ་བོ་དོན་དག་རེད་པ་དེ་རེད། དེ་རེད་མ་གཏོགས་ད་ལྟ་དེ་གང་དེ་ད་ལྟ་ཨེམ་ཆི་ལགས་ཀྱི་ཞར་ཞོར་ལ་རྣམ་པ་ཚོ་ཡང་ཅིག་སྨན་སྦྱོར་གནང་སྟངས་སྐོར་རེད། འཕྲོད་བསྟེན་གནང་སྟངས་སྐོར་རེད། བཀའ་སློབ་ཟབ་པོ་གནང་སོང་བསམ་བསམ་འདྲ་ཅིག་དྲན་སོང་། བྱས་ཙང་འདི་རྣམ་པ་ཚོ་ཕེབས་མཁན་ཚོ་བཅས་གཙོ་བོ་ཨེམ་ཆི་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།